This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་14་དང་སྤྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་1་གཟའ་ཕུར་བུའི་སྔ་དྲོའི་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཇོ་རི་ལགས། ལས་རིམ་གཙོ་སྐྱོང་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་ཚེ་བརྟན་རྡོ་རྗེ་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས། ལས་རིམ་ཁག་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་རྒྱ་ནག་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་གནང་རྒྱུའི་རེ་བ་གནང་གི་ཡོད་པ་གསར་འགྱུར་བརྒྱུད་ལམ་གྱི་བཅར་འདྲིར་ལན་འདེབས་གནང་བའི་སྐབས་གསུངས་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པའི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་སེམས་འཚབ་ཡོད་ལུགས་གསུངས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཞིབ་འཇུག་ཚོགས་ཆུང་དྲུག་ཐུན་མོང་གི་ཐོག་ནས་བཀྲ་ཤིས་དབང་ཕྱུག་འཕྲལ་དུ་གློད་གྲོལ་དགོས་ཀྱི་ཡོད་པ་དང་། ཨ་ནི་རྒྱ་ནག་གི་དྲང་པོ་མ་ཡིན་པའི་གནས་བབ་བྱས་ཡོད་པ་དེ་ཚོ་རྒྱུ་མཚན་དྲངས་བྱས་ནས་གང་ལྟར་ཞེ་དྲག་ཤུགས་ཆེན་པོ་བྱས། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་གསུམ་པ་དེ་གནས་མཆོག་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་འཚོགས་བཞིན་པའི་སྐོར་དང་། དེ་ནས་མི་རབས་གསར་པ་ཞེས་པའི་ལེ་ཚན་ནང་བོད་ནང་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་རྒྱ་ཆེ་སྤེལ་བཞིན་ཡོད་ན་ཡང་ས་གནས་བོད་མིར་དཔལ་འབྱོར་གྱི་ཁེ་ཕན་ཐོབ་ཀྱི་མེད་པའི་ཐད་ལ་རྒྱ་ནག་གིས་ངོས་འཛིན་གསལ་བསྒྲགས་བྱས་པའི་ཤང་རི་ལའམ་བོད་ཀྱི་བདེ་ཆེན་རང་སྐྱོང་ཁུལ་གྱི་རྒྱལ་ཐང་ས་གནས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་གནས་སྟངས་ནས་མངོན་ཐུབ་ཀྱི་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། མཇུག་ཏུ་ཨ་མདོའི་སྐད་གདངས་ཀྱི་ལེ་ཚན་བསྐྱར་གཏོང་བྱ་རྒྱུའི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ལྷན་རྒྱས་རྣམ་པ་ཚོ། འཆི་མེད་ལགས་དང་ཚེ་བརྟན་རྡོ་རྗེ་གཉིས་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་རྒྱ་ནག་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་གནང་རྒྱུའི་རེ་བ་གནང་གི་ཡོད་པ་གསར་འགྱུར་བརྒྱུད་ལམ་གྱི་བཅར་འདྲིར་ལན་འདེབས་གནང་བའི་སྐབས་གསུངས་འདུག་ཕྱི་ཚེས་28་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་གར་གྱི་IANS གསར་འགྱུར་བརྒྱུད་ལམ་གྱི་བཅར་འདྲིར་ལན་འདེབས་གནང་སྐབས། ད་ལོ་ནི་བོད་མི་ཚོས་རང་ཉིད་ཀྱི་ནུས་ཤུགས་དང་ཤེས་ཡོན་འདོན་སྤེལ་གྱི་ལས་འགུལ་ནང་ལ་མཉམ་ཞུགས་བྱ་རྒྱུའི་ལོ་ཞིག་ཡིན་པ་དང་། དམིགས་བསལ་སྤྱི་ཟླ་3་པའི་ཚེས་31་ཉིན་མོ་དེ་ནི་གོང་ས་མཆོག་གིས་དབུས་པའི་བཙན་བྱོལ་བོད་མི་ཚོ་རྒྱ་གར་ནང་ལ་བཙན་བྱོལ་དུ་འབྱོར་ནས་ལོ་ངོ་60་འཁོར་བའི་དུས་དྲན་གྱི་ཉིན་མོ་ཞིག་ཀྱང་ཡིན་པར་བརྟེན། བོད་མི་ཚོར་ཆ་བཞག་ན་དེ་ནི་དུས་ཚིགས་ཧ་ཅང་གལ་འགངས་ཆེན་པོ་ཞིག་ཡིན་པ་རེད་ཅེས་དང་། ད་དུང་སྲིད་སྐྱོང་མཆོག་ནས། བཙན་བྱོལ་བོད་མི་ཚོའི་སྣེ་ཁྲིད་ནས་རྒྱལ་སྤྱིའི་ནང་བོད་མིའི་གནས་སྟངས་དང་ལྷག་པར་དུ་བོད་ནང་གི་བོད་མི་ཚོའི་གནས་སྟངས་ངོ་སྤྲོད་དང་འབྲེལ། རྒྱལ་སྤྱིའི་ཐོག་ནས་བོད་ཀྱི་དཀའ་གནད་ཐོག་རྒྱབ་སྐྱོར་གྱི་ལས་འགུལ་སྤེལ་རྒྱུ་དེ་ལས་འགན་གལ་ཆེ་ཞིག་ཏུ་བརྩི་གི་ཡོད་པ་ལན་འདེབས་གནང་ཡོད་པའི་སྐོར་གནས་ཚུལ་ནང་བཀོད་འདུག་ཡང་སྲིད་སྐྱོང་མཆོག་ནས། IANS གསར་འགྱུར་བརྒྱུད་ལམ་གྱི་བཅར་འདྲིར་ལན་འདེབས་གནང་བའི་ནང་། འདས་པའི་ལོ་ངོ་དྲུག་ལྷག་རིང་སྲིད་སྐྱོང་མཆོག་རྒྱ་གར་དང་ཡོ་རོབ། ཨ་རི་སོགས་བོད་མི་གནས་ཡུལ་ས་གནས་མང་པོའི་ནང་ལ་ཕེབས་ནས་ཤེས་རྟོགས་བྱུང་བར། ང་ཚོའི་གཞི་རྩའི་དམིགས་ཡུལ་གཙོ་བོ་ཞིག་ནི་བོད་མི་གཞོན་སྐྱེས་ཚོར་སློབ་གསོའི་ཆུ་ཚད་མཐོ་རུ་བཏང་ནས། མི་རབས་རྗེས་མ་ཚོར་ཕྱོགས་ཚང་མ་ནས་རྨང་གཞི་བཟང་པོ་ཞིག་འདིང་རྒྱུ་དེ་ཡིན་པ་གསུངས་འདུག་ལ། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་གྱི་ཐབས་ལམ་འཛིན་གྱི་ཡོད་པ་མ་ཟད། དེར་རྒྱལ་སྤྱིའི་སྤྱི་ཚོགས་དང་རྒྱ་ནག་གི་མཁས་པ་དང་ཤེས་ལྡན་པ་མང་པོས་ཡང་ཡིད་ཆེས་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པར་བརྟེན། རྒྱ་ནག་གཞུང་གིས་གྲོས་མོལ་གྱི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་རེ་བ་གནང་གི་ཡོད་པ་གསུངས་འདུག་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་ཚོགས་པ་མང་པོས་མཉམ་འབྲེལ་ཐོག་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚོགས་མིར་འཕྲིན་ཡིག་ཞིག་ཕུལ་ནས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྡུག་ཏུ་འགྲོ་བཞིན་ཡོད་པར་དོ་སྣང་བྱེད་དགོས་པའི་འབོད་སྐུལ་གནང་འདུག་དེང་སྐབས་སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་འཆར་ཅན་ཚོགས་འདུ་ཐེངས་37་དེ་འགོ་འཛུགས་གནང་ཡོད་པའི་སྐབས། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པ། འགྲོ་བ་མིའི་ལྟ་ཞིབ་ཚོགས་པ་སོགས་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅུ་གྲངས་ཤིག་གིས་མཉམ་འབྲེལ་གྱིས་འཕྲིན་ཡིག་ཞིག་ཕུལ་ནས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་མི་སྣར་གནོད་འཚེ་ཕོག་པའི་གྱོད་དོན་ཏེ། རྒྱ་ནག་གིས་བཙོན་དུ་གྲོངས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་ལིའུ་ཞའོ་པའོ་ཡི་བཟའ་ཟླ་ལིའུ་ཞའོ་བཙོན་འཇུག་བྱས་པ་དང་། དེ་བཞིན་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བཀག་ཉར་བྱས་ནས་ལོ་2་འགྲོ་གི་ཡོད་པ་སོགས་ཀྱི་གྱོད་དོན་ལྔ་དམིགས་སུ་བཀར་ནས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་སྟངས་འགྲེལ་བརྗོད་ཀྱིས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་འབྲེལ་ཡོད་དཔོན་རིགས་ཀྱིས་རྒྱ་ནག་ལ་གནོན་ཤུགས་སྤྲད་དེ། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་འགྲོ་བཞིན་པ་དེར་གདོང་ཐུག་ནས་སྐྱོན་བརྗོད་བྱས་ བྱས་པ་ཡིན་ན། ད་ལྟ་རྒྱ་ནག་གི་འཛིན་བཟུང་བཀག་ཉར་འོག་ཏུ་ཡོད་པའི་མི་སྣ་དེ་དག་གི་གནས་སྟངས་ལེགས་བཅོས་ཡོང་བར་རེ་བ་ཡོད་པ་བརྗོད་ཡོད་པ་རེད་ལ། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ནས་ངེས་པར་དུ་རྒྱ་ནག་གི་བཙོན་དུ་ཡོད་པའམ་བཀག་ཉར་བྱས་པའི་མི་སྣ་དེ་དག་གི་གནས་སྟངས་ལ་གཙིགས་ཆེན་གནང་དགོས་པའི་ཛ་དྲག་གི་འབོད་སྐུལ་གནང་ཡོད་པ་རེད། དེ་བཞིན་ཡང་འཕྲིན་ཡིག་དེའི་ནང་བརྗོད་དོན། གོང་དུ་བརྗོད་པའི་དམིགས་བཀར་གྱོད་དོན་དེ་ལྔ་པོ་དེ་ནི་རྒྱ་ནག་ནང་གི་གྱོད་དོན་བརྒྱ་ཕྲག་མང་པོ་ཡོད་པའི་ཁྲོད་ཀྱི་དཔེ་མཚོན་ཙམ་ཞིག་ཡིན་ཞིང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབང་ཆ་ཟིན་པ་ནས་ད་བར། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་མི་སྣ་ཐོག་ཡ་ང་བའི་དྲག་གནོན་གྱི་རྡུང་རྡེག་བཏང་དང་གཏོང་བཞིན་པ་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ནས་ངེས་པར་དུ་ཐབས་ཤེས་བཏོན་ནས། རྒྱ་ནག་ནི་འཛམ་གླིང་ལ་སྣེ་ཁྲིད་མཁན་ཞིག་བྱེད་འདོད་ཡོད་ན། སྨྲ་བརྗོད་རང་དབང་དང་དྲང་བདེན་ཐོག་ནས་ཁྲིམས་བཤེར་ལ་ཁག་ཐེག་བྱེད་པའི་གཞི་རྩའི་ཐོབ་ཐང་བརྩི་བཀུར་དང་ངོས་ལེན་བྱེད་དགོས་པ་ཤེས་རུ་བཅུག་པ་གསལ་སྟོན་གནང་ཡོད་པ་སོགས་གནས་ཚུལ་འབོད་སྐུལ་གནང་བཞག། ཨ་རིའི་ནང་ལ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་ལྷག་ཙམ་མཉམ་རུབ་ཐོག་ནས་ཨ་རིའི་གྲོས་ཚོགས་སུ་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་ཡོད་པ་རེད། ལོ་ལྟར་སྤྱི་ཟླ་3་པའི་ཟླ་སྟོད་ཙམ་དུ་ཨ་རིའི་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཨ་རིའི་གྲོས་ཚོགས་སུ་བཅར་ནས་གྲོས་ཚོགས་འཐུས་མི་དང་ཡང་ན་ཁོང་རྣམ་པའི་ལས་བྱེད་དང་ཐུག་འཕྲད་ཀྱིས། བོད་ཀྱི་གནད་དོན་སྤྱི་དང་། ལྷག་པར་དུ་གནད་དོན་གལ་གནད་ཆེ་བ་བྱེ་བྲག་ཐོག་གྲོས་ཚོགས་འཐུས་མི་རྣམ་པས་རྒྱབ་སྐྱོར་གནང་རྒྱུའི་རེ་སྐུལ་ཞུ་གི་ཡོད་ཅིང་། ད་ལོ་སྤྱི་ཟླ་3་པའི་ཚེས་4་ནས་ཚེས་6་བར་གྲོས་ཚོགས་སུ་བཅར་ཏེ། གྲོས་ཚོགས་འཐུས་མི་ཚོར་གནད་དོན་གལ་འགངས་ཆེ་བ་གསུམ་ཞུ་དོན་འཁོད་པའི་ནང་། བོད་ནང་གི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་གཏོང་རྒྱུར་རོགས་རམ་དང་། དེ་བཞིན་ཨ་རིའི་མི་སེར་དང་གསར་འགོད་པ། གཞུང་འབྲེལ་དཔོན་རིགས་སོགས་བོད་ནང་གཏོང་རྒྱུར་རྒྱ་ནག་གཞུང་ལ་སྐུལ་མ་གནང་རྒྱུ་དང་། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གྱི་གནས་སྟངས་ལ་འགྱུར་ལྡོག་འདོན་དགོས་པ་སོགས་ཀྱི་ཞུ་སྐུལ་འབྲུ་དོན་འཁོད་ཡོད་པ་རེད། བོད་དོན་ཞུ་སྐུལ་གྱི་ལས་འགུལ་དེ་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། ཨ་རིའི་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་མཉམ་རུབ་ཀྱིས་སྤེལ་གནང་གི་ཡོད་པ་དང་། དམིགས་བསལ་ད་ལོ་སྤྱི་ཟླ་3་པའི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་ངོ་30་འཁོར་བའི་དུས་དྲན་འཁེལ་གྱི་ཡོད་སྟབས། དེ་དང་འབྲེལ་མཛད་སྒོ་ཞིག་སྤྱི་ཟླ་6་པའི་ཉིན་རྒྱབ་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ནང་ཚུགས་ཡོད་པ་དང་། དེའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཡང་སྒྲོག་སྦྱང་གནང་གི་ཡོད་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཏོ་ནི་ཡོ་གྷ་ཏར་སི་ཡིས་རྒྱལ་སྤྱིའི་ཐོག་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུར་འབད་བརྩོན་བྱ་དགོས་པའི་སྐུལ་མ་བཏང་ཡོད་པ་དང་། ལོ་ངོ་བཅུ་ཕྲག་རིང་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་ཁག་གི་དམག་དཔུང་གིས་གཟབ་ནན་བྱ་དགོས་པའི་ཚུར་སྣང་ལན་འདེབས་ཀྱང་བྱས་ཡོད་པའི་གནས་ཚུལ་འདུག། རེས་གཟའ་ལྷག་པའི་ཉིན་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཏོ་ནི་ཡོ་གྷ་ཏར་སི་མཆོག་གིས་རེས་གཟའ་ཟླ་བའི་ཉིན་ཇེ་ནི་ཝའི་ནང་དུ་རྡུལ་ཕྲན་མཚོན་ཆའི་འཇིགས་སྣང་ལས་ཐར་བ་བྱ་རྒྱུར་འབད་བརྩོན་བྱ་དགོས་ལུགས་རྒྱལ་སྤྱིའི་སྤྱི་ཚོགས་སུ་སྐུལ་མ་བཏང་བ་དེར་ཨ་མི་རི་ཀ་དང་རྒྱ་ནག་བཅས་ཚང་མས་མོས་མཐུན་གནང་ཡོད། འོན་ཀྱང་ལོ་ངོ་20འི་རིང་གྲོས་མོལ་མུ་མཐུད་དུ་མདུན་སྐྱོད་བྱ་ཐབས་མེད་པའི་གནས་སྟངས་ལ་དཀའ་ཚེགས་ཆེ་བའི་གདོང་ལེན་འཕྲད་བཞིན་ཡོད་པའི་སྐོར་བཀོད་འདུག། སྤྱི་ཁྱབ་དྲུང་ཆེ་མཆོག་གིས་གོང་གསལ་གྱི་བཀའ་མོལ་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཐོག་ཏུ་གསུངས་ཡོད་ཅིང་། ཁོང་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངེས་པར་དུ་རྡུལ་ཕྲན་མཚོན་ཆ་འཕེལ་རྒྱས་འགྲོ་བའི་ཉེན་ཁ་ཡོད་པ་མ་ཟད། དམག་འཁྲུག་སྔོན་འགོག་དང་ཞི་བདེའི་ལས་འགན་གྱི་གལ་ཆེའི་སྐོར་གསུང་བཤད་གནང་ཡོད་པ་དང་། ཨ་མི་རི་ཀའི་སྐུ་ཚབ་རོ་བར་ཝུཌ་མཆོག་གིས་གྲོས་མོལ་ཐད་ལ་དངོས་ཡོད་གནས་ཚུལ་ལ་མིག་གིས་ལྟ་དགོས་གསུངས་པ་མ་ཟད། དུས་ཡུན་ཐུང་ངུའི་ནང་དུ་རྡུལ་ཕྲན་མཚོན་ཆ་རྦད་དེ་མེད་པ་བཟོ་ཐུབ་ཡ་མེད་པའི་སྐོར་གསུངས་ཡོད་པ་རེད། རྒྱ་ནག་གི་སྐུ་ཚབ་མཆོག་ནས་ཀྱང་དམིགས་ཡུལ་དེ་འགྲུབ་པར་ལག་ལེན་མགྱོགས་པོ་བསྟར་མི་ཐུབ་ལ། ག་དུས་ཡིན་ན་ཡང་གནས་སྟངས་ག་འདྲ་ཞིག་བྱུང་ཡང་སྔོན་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་རྒྱུ་མེད་པའི་སྐོར་བརྗོད་ཡོད་པ་རེད། ད་ལྟའི་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་མཚོན་བཀག་སྡོམ་གྱི་སླར་གསོ་བྱས་ནས། རྒྱལ་སྤྱིའི་ཞི་བདེ་དང་ཞི་བའི་ལས་དོན་གོང་འཕེལ་གསར་གཏོད་བྱེད་འཆར་ཡོད་པའི་གནས་ཚུལ་སྤེལ་བའི་ནང་བཀོད་བཞག། རྒྱ་ནག་གཞུང་གིས་ཤིན་ཅང་ནང་གི་དོགས་ཡོད་འཛིན་བཟུང་བྱེད་ཐབས་ཀྱི་ཆེད་དུ་དམིགས་ནས། སྲང་ལམ་དུ་བཙུགས་པའི་པར་ཆས་ནས་མི་སོ་སོའི་གཟུགས་པོའི་གནས་སྟངས་དང་། དངུལ་ཁང་གི་དངུལ་འཛིན་སོགས་སྒེར་གྱི་གནས་ཚུལ་ཆ་ཚང་བ་ཤེས་རྟོགས་ཐུབ་པའི་འཕྲུལ་རིག་བེད་སྤྱོད་གཏོང་གི་ཡོད་པའི་སྐོར། སྤྱི་ཟླ་2་པའི་ཚེས་27་ཉིན་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་སྐྱོན་བརྗོད་གནང་ཡོད་པ་རེད། གནས་ཚུལ་དེའི་ནང་རྒྱ་ནག་གི་འཕྲུལ་རིག་ལག་རྩལ་ཚན་པས་2016་ལོར་གསལ་བསྒྲགས་ཤིག་སྤེལ་ཏེ། ཤིན་ཅང་ནང་གི་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་གཅོག་རྒྱུའི་ཆེད་དུ། འཕྲུལ་རིག་ལག་རྩལ་ཚན་པ་དེ་ཡིས་ཤིན་ཅང་ས་གནས་གཞུང་དང་མཉམ་ལས་འགོ་བཙུགས་ཏེ། ཤིན་ཅང་མང་ཚོགས་ཀྱི་སྤྱོད་པ་དང་རྒྱུན་ལྡན་མིན་པའི་བྱེད་སྒོའི་རིགས་ཀྱི་གནས་ཚུལ་དུས་ཐོག་ལ་མཁོ་སྒྲུབ་བྱ་རྒྱུ་ཡིན་པའི་སྐོར་བཀོད་སྤེལ་བྱས་ཡོད་པ་ལྟར། འཕྲུལ་ཆས་དེའི་ཐོག་ནས། ཤིན་ཅང་གི་མང་ཚོགས་ཁག་ཅིག་དམིགས་ཏེ་འཛིན་བཟུང་བྱས་པའམ། ཡང་ན་ཆབ་སྲིད་སློབ་གསོ་ལྟེ་གནས་ཁང་དུ་བཏང་བའི་གནས་ཚུལ་བྱུང་ཡོད་པ་དེ་དག་ནི། ཤིན་ཅང་ས་གནས་གཞུང་གིས་བདེ་འཇགས་ཀྱི་ལས་དོན་དམ་དྲག་གཏོང་བའི་ལས་འགུལ་གྱི་རྣམ་གྲངས་ཤིག་ཡིན་པའི་སྐོར། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོའི་ནང་གསུངས་ཡོད་པ་རེད། ཐེངས་འདིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཧོང་ཀོང་ནང་གི་ཞིབ་འཇུག་པ་མཱ་ཡ་ཝང་ཞུ་བས། རྒྱ་ནག་གཞུང་གིས་འཕྲུལ་ཆས་ཀྱི་ཐོག་ནས་མི་སྒེར་གྱི་གནས་ཚུལ་དུས་ཐོག་ལ་མཁོ་སྒྲུབ་དང་། དོགས་ཡོད་པ་ངོས་འཛིན་བྱེད་པའི་བྱ་སྤྱོད་དེ་ཚོ་ནི། མི་སྒེར་གྱི་རང་དབང་ལ་ཚབས་ཆེའི་རྩིས་མེད་རྡོག་རོལ་བཏང་བ་ཙམ་དུ་མ་ཟད། གཞུང་གི་དཔོན་རིགས་ནས་རང་སྣང་གང་དྲན་གྱི་སྒོ་ནས་མི་འཛིན་བཟུང་བྱེད་ཐུབ་པའི་མཐུན་རྐྱེན་བསྐྲུན་པ་ཞིག་ཏུ་ངོས་འཛིན་གནང་གི་ཡོད་པའི་སྐོར་གསུངས་ཡོད་པ་རེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བཏོན་པའི་གནས་ཚུལ་དེའི་ཐད། རོའི་ཊར་གསར་འགྱུར་བརྒྱུད་ལམ་གྱི་གསར་འགོད་པས་ཤིན་ཅང་ས་གནས་གཞུང་གི་མགྲིན་ཚབ་ཞིག་ལ་སྐད་ཆ་དྲིས་པའི་སྐབས། རྒྱ་ནག་གཞུང་གིས་ཤིན་ཅང་གི་འགྲོ་བ་མིའི་ཐོབ་ཐང་ལ་བཏོན་པའི་དེབ་ཐེར་དཀར་པོ་ཟེར་བ་ལུང་འདྲེན་བྱས་པ་མ་ཟད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བརྗོད་པའི་གནས་ཚུལ་དེའི་རིགས་དོན་དངོས་ཤིན་ཅང་ནང་ལྷག་མེད་ལུགས་བཤད་ཡོད་པ་རེད། ཡང་ཀོ་རི་ཡའི་ཕྱི་འབྲེལ་ཁང་གིས་ལྷོ་ཀོ་རི་ཡར་བཅའ་སྡོད་རྒྱ་ནག་གི་གཞུང་ཚབ་པ་སྐད་བཏང་ནས་ཕྱི་ཚེས་27ཉིན་རྒྱ་ནག་གི་མཁའ་དམག་གནམ་གྲུས་ལྷོ་ཀོ་རི་ཡའི་བར་སྣང་ཁྱབ་ཁོངས་ནང་འཕུར་སྐྱོད་བྱས་པ་དེར་བློ་ཕམ་ཡོད་པ་མ་ཟད། རྗེས་མ་དེ་རིགས་མཚམས་འཇོག་བྱ་དགོས་པའི་འབོད་སྐུལ་བྱས་ཡོད་པ་དང་། ལྷོ་ཀོ་རི་ཡའི་རྒྱལ་སྲུང་ཁང་གིས་དེའི་དགོང་མོར་ཡུལ་དེའི་རྒྱ་མིའི་གཞུང་ཚབ་ཁང་གི་དམག་དཔོན་གསུམ་ལ་ཛ་དྲག་ཆེ་བའི་རྒོལ་གཏམ་ཡང་བཏང་ཡོད་པའི་གནས་ཚུལ་འདུག་རེས་གཟའ་ལྷག་པའི་ཉིན་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཚེས་27གྱི་སྔ་དྲོར་རྒྱ་ནག་གི་དམག་མིའི་མྱུལ་ཞིབ་གནམ་གྲུ་གཅིག་ལྷོ་ཀོ་རི་ཡའི་བདེ་སྲུང་ཁྱབ་ཁོངས་ཀྱི་བར་སྣང་ཁུལ་དུ་ཁྱོན་དུས་ཡུན་ཆུ་ཚོད་4དང་སྐར་མ་27རིང་ཕར་ཚུར་བསྐྱོད་ཡོད་ལུགས་ལྷོ་ཀོ་རི་ཡའི་བརྒྱུད་ལམ་ཐོག་གནས་ཚུལ་དེ་ཕྱིར་བསྒྲགས་བྱས་བཞག་ལྷོ་ཀོ་རི་ཡའི་དམག་དཔུང་ཕྱོགས་ནས་རྒྱ་ནག་དམག་དཔུང་གི་དམག་འཐབ་གནམ་གྲུས་ལྷོ་ཀོ་རི་ཡའི་བདེ་སྲུང་ཁྱབ་ཁོངས་ཀྱི་ཕྱོགས་སུ་འཛུལ་བའི་སྐབས། ཛ་དྲག་ངང་དམག་འཐབ་གནམ་གྲུ་མང་པོ་བཏང་ནས་རྒྱ་མིའི་གནམ་གྲུའི་བྱ་སྤྱོད་ལ་རྗེས་འདེད་དང་ལྟ་ཞིབ་བྱས་ཡོད་པ་རེད། རྒྱ་ནག་གི་དམག་འཐབ་གནམ་གྲུས་ལྷོ་ཀོ་རི་ཡའི་ཨུ་ཨེང་ཀྲོ་གླིང་ཕྲན་གྱི་ཉེ་འགྲམ་དུ་སླེབས་དུས། ལྷོ་ཀོ་རི་ཡའི་དམག་དཔུང་གིས་ལྷོ་ཀོ་རི་ཡ་དང་རྒྱ་ནག་བར་གྱི་ཛ་དྲག་སྐབས་ཀྱི་བེད་སྤྱོད་བྱེད་ཡག་གི་ཁ་པར་དང་རྒྱང་བསྒྲགས་བརྒྱུད་ནས་རྒྱ་ནག་གི་གནམ་གྲུར་ཉེན་བརྡ་བཏང་ནས། གློ་བུར་དུ་ཐོན་སྲིད་པའི་ཛ་དྲག་གི་གནས་ཚུལ་ཆེ་རུ་གཏོང་རྒྱུ་མཚམས་འཇོག་བྱ་དགོས། ཉེན་ཁའི་བྱ་སྤྱོད་མཚམས་འཇོག་བྱ་དགོས་ཞེས་བཤད་ཡོད་པ་དང་། རྒྱ་ནག་གི་མཁའ་དམག་གི་ཁ་ལོ་བས་འཆར་ཅན་གྱི་སྦྱོང་བརྡར་བྱེད་པ་ཙམ་ཞིག་ཡིན་ལུགས་ལན་འདེབས་བྱས་ཡོད་པ་རེད། རྒྱ་ནག་གི་དམག་མིའི་མྱུལ་ཞིབ་གནམ་གྲུའི་བྱ་སྤྱོད་འདི་རིགས་ཀྱི་དམིགས་ཡུལ་དེ་ནི་ལྷོ་ཀོ་རི་ཡའི་ནིའུ་སི་1ཞེས་པའི་གསར་འགྱུར་ནང་ལྷོ་ཀོ་རི་ཡའི་དམག་དོན་གྱི་ཤུགས་རྐྱེན་གནས་ཚུལ་འཚོལ་བསྡུའི་ཆེད་དུ་ཡིན་པ་དང་། སྤྱིར་བཏང་གི་རྒྱལ་སྤྱིའི་མཁའ་འགྲུལ་དང་གཅིག་པ་མིན་པའི་སྐོར་གནས་ཚུལ་སྤེལ་བའི་ནང་བཀོད་བཞག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགྱུར་ཁག་མུ་མཐུད་གསན་རོགས་གནང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་སྲིད་དབང་ཡུན་གནས་གནས་རྒྱུའི་གནས་སྟངས་དེའི་ཐོག་ནས། ཁོང་གི་སྟོབས་ཤུགས་གསར་པ་དེས་རྒྱལ་སྤྱིའི་སྡིངས་ཆའི་ཐོག་ཇི་ལྟར་དབང་ཆ་བེད་སྤྱོད་གཏོང་མིན་གྱི་ཚོད་དཔག་བྱེད་བཞིན་པའི་སྐབས་དེར། རྒྱལ་སྤྱིའི་འབྲེལ་ཡོད་གཞུང་མང་ཆེ་བས་འཇམ་ཐིང་དུ་གནས་བཞིན་ཡོད་པའི་སྐོར་གནད་དོན་དབྱེ་ཞིབ་པས་གསུང་གི་ཡོད་པ་རེད། རྒྱ་ནག་གཞུང་གིས་ཆེས་མཐོའི་འགོ་ཁྲིད་ཀྱི་ལས་གནས་དུས་བཀག་ངེས་མེད་རྩ་ཁྲིམས་ལ་བཟོ་བཅོས་རྒྱག་རྒྱུའི་སྐོར་ཕྱིར་བསྒྲགས་བྱས་པའི་རྗེས། ཨ་རིའི་སྲིད་འཛིན་གྱིས་དེ་རྒྱ་ནག་གི་རྒྱལ་ནང་གི་གནད་དོན་ཡིན་ལུགས་བརྗོད་ཡོད་པའི་ཁར། རྒྱལ་སྤྱིའི་ཡུལ་གྲུ་ཁག་གི་དཔོན་རིགས་ཚོས་ཀྱང་དེའི་ཐོག་མཁྲེགས་པོའི་རྣམ་འགྱུར་བསྟན་མེད་ཀྱང་། རྒྱ་ནག་གི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་མང་པོས། རྒྱ་ནག་གཞུང་གིས་རྩ་ཁྲིམས་ལ་བཟོ་བཅོས་བརྒྱབ་ནས་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་གནས་དུས་བཀག་ངེས་མེད་བཟོས་ཚེ། དུས་རབས་དེའི་དཀྱིལ་ཙམ་དུ་སླེབས་པའི་སྐབས། རྒྱ་ནག་དེ་བཞིན་དམག་དོན་དང་དཔལ་འབྱོར་གཉིས་ཀའི་ཐོག་ནས་སྟོབས་ཆེན་རྒྱལ་ཁབ་ཞིག་ཏུ་འགྱུར་སྲིད་ཅིང་། དེས་རྒྱ་ནག་གི་འགོ་འཛིན་མའོ་ཙེ་ཏུང་གི་དུས་སྐབས་དང་འདྲ་བའི་སྲིད་དབང་སྒེར་གཅོད་བསྐྱར་ལོག་བརྒྱབ་རྒྱུའི་འཆར་གཞི་དེ་ནི། རྒྱལ་སྤྱིའི་ཐོག་ལ་ཉེན་ཁ་ཆེ་རུ་བཟོ་བཞིན་པ་མ་ཟད། དེ་གཞིར་བཟུང་སྟེ། དེའི་དབང་ཆ་རྒྱལ་སྤྱིའི་གནད་དོན་ཁག་གི་ཐོག་ལ་ཡང་ལག་བསྟར་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ལ་ཡོད་པའི་ཀིང་སི་སློབ་གྲྭ་ཆེན་མོའི་ལོ་རྒྱ་ནག་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་ཁེ་རི་བྷ་རོན་གྱིས། ཞི་ཅིན་ཕིང་ལ་ད་ཆ་དབང་ཚད་ཆ་ཚང་ཡོད་སྟབས། ཡིན་ནའི་དབང་ཆ་དེ་ཚོ་གང་འདྲ་བྱས་ནས་བེད་སྤྱོད་བྱེད་མིན་ང་ཚོས་ཤེས་རྟོགས་གང་ཡང་མེད་པ་དང་། གལ་སྲིད་དབང་ཆ་དེ་དག་རྒྱ་ནག་ནང་ཁུལ་གྱི་དཀའ་རྙོག་སེལ་ཐབས་སུ་གདོང་ལེན་བྱེད་ཆེད་བེད་སྤྱོད་བྱས་ཚེ། དེ་ནི་ཡག་པོ་ཞིག་ཡིན་པ་རེད། དེ་ལྟར་མ་ཡིན་ཚེ་དཀའ་རྙོག་ཆེན་པོ་ཆགས་རྒྱུའི་གནད་དོན་ཞིག་རེད། ད་ལྟའི་ཆར་རྒྱ་ནག་གིས་རྒྱལ་སྤྱིའི་ནང་ལ་དཀའ་གནད་མང་པོ་བཟོ་བཞིན་ཡོད་པ་ནི། ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལ་བདག་དབང་ལ་རྒྱལ་ཁབ་མང་པོའི་བར་ལ་རྩོད་གླེང་ཡོད་མུས་ཐོག་རྒྱ་ནག་གཞུང་གིས་བཅོས་མའི་གླིང་ཕྲན་གསར་སྐྲུན་གྱི་དམག་དོན་རྟེན་གཞི་བཙུགས་ཡས་དང་། དེ་བཞིན་ཨ་ཧྥེ་རི་ཁའི་ཡུལ་གྲུའི་ནང་ལ་དམག་དོན་རྟེན་གཞི་གསར་འཛུགས་དང་། མ་དངུལ་ཕོན་ཆེ་བཏང་ནས་རྒྱུད་གཅིག་ལམ་གཅིག་ཟེར་བའི་ཚོང་དོན་འབྲེལ་ལམ་བཙུགས་ཡས་སོགས། རྒྱལ་སྤྱིའི་ནང་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་གཏོང་བཞིན་པར། རྒྱལ་སྤྱིའི་ཡུལ་གྲུ་དང་དམིགས་བསལ་ནུབ་ཕྱོགས་ཡུལ་གྲུ་ཚོས་དོ་སྣང་དང་དེའི་ཐོག་ལ་གདོང་ལེན་གྱི་བྱ་སྤྱོད་སྤེལ་གྱི་ཡོད་པ་རེད་ཅེས་བརྗོད་འདུག། ཡིན་ནའི་རྒྱ་ནག་ཧྥུ་ཏན་སློབ་གྲྭ་ཆེན་མོའི་ཨ་རིའི་ཆབ་སྲིད་གནད་དོན་དབྱེ་ཞིབ་པ་ཝུ་ཤིན་པོ་གིས། མ་འོངས་ཞི་ཅིན་ཕིང་གིས་རྒྱ་ནག་ནང་ལ་དུས་ཡུན་རིང་པོའི་རིང་འགོ་ཁྲིད་ཀྱི་ལས་གནས་འཁུར་ནས་ཕྱི་འབྲེལ་འབྲེལ་ལམ་དེ་བས་བརྟན་ལྷིང་ཡོང་རྒྱུ་ཡིན་པ་བཤད་ཡོད་འདུག། རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་ཀྲུང་དབྱང་ཨུ་ཡོན་ལྷན་ཁང་གི་ཚང་འཛོམས་གྲོས་ཚོགས་གསུམ་པས་རེས་གཟའ་ལྷག་པའི་ཉིན་མོར་དམར་ཤོག་ཚོགས་པ་དང་རྒྱལ་ཁབ་ཀྱི་སྒྲིག་གཞི་བཅོས་བསྒྱུར་བྱ་རྒྱུར་གྲོས་འཆམ་བྱས་ཀྱང་དེའི་སྐོར་ཞིབ་ཕྲ་ཕྱིར་བསྒྲགས་བྱས་མེད་པའི་སྐོར་གྱི་གནས་ཚུལ་སྤེལ་བཞག་རེས་གཟའ་ལྷག་པའི་ཉིན་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་སྐབས་19པའི་ཚང་འཛོམས་ཐོག་སྲིད་གཞུང་གི་ལས་འགན་ནི་སྒྲིག་གཞི་དང་ལས་འགན་གྱི་སྤུས་ཀ་ཡག་ཏུ་གཏོང་རྒྱུ། ཏང་དང་རྒྱལ་ཁབ་ཀྱི་སྒྲིག་གཞི་གཏིང་ཟབ་ཏུ་བསྒྱུར་བཅོས་བྱས་ནས་དེང་རབས་ཅན་གྱི་དཔལ་འབྱོར་མ་ལག་འཛུགས་སྐྲུན་བྱ་རྒྱུ། སྲིད་གཞུང་གི་སྒྲིག་གཞིའི་ལས་འགན་ལེགས་སྒྲིག་བྱས་ནས་ཚན་པ་ཁག་གི་དོ་དམ་ནུས་པར་གཞོགས་འདེགས་བྱ་རྒྱུ་སོགས་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་བརྒྱུད་བསྒྲགས་བྱས་འདུག་ཡང་གནས་ཚུལ་སྤེལ་བའི་ནང་ཚོགས་འདུའི་ཐོག་སྒྲིག་གཞི་བཟོ་བཅོས་ཁྲིམས་བཀོད་ཅན་ནི་ཏང་དང་རྒྱལ་ཁབ་ཀྱི་སྒྲིག་གཞི་བསྒྱུར་བཅོས་གལ་ཆེའི་འགན་ལེན་ཡོད་ལུགས་བཀོད་ཡོད་ཅིང་། ཏང་དང་རྒྱལ་ཁབ་ཀྱི་སྒྲིག་གཞི་ཁྲིམས་སྲོལ་ལམ་ལུགས་ཡག་ཏུ་བཏང་ནས། མི་རིགས་རིགས་མི་འདྲ་བའི་ཚན་པ་ཁག་གིས་སྒྲིག་གཞི་དེ་དག་ཁྲིམས་ལུགས་ལྟར་དོ་དམ་བྱས་ཏེ་ལས་ཁུངས་ཁག་གི་ལས་འགན་དང་དབང་ཆ་འགྲོ་ལུགས་བཅས་ཚང་མ་ཁྲིམས་སྲོལ་ཅན་དུ་བསྒྱུར་རྒྱུའི་སྐོར་བཀོད་འདུག་ལ། ཡང་ཚང་འཛོམས་གསུམ་པའི་ཐོག་ཀྲུང་དབྱང་ཆབ་སྲིད་ཅུས་ཀྱིས་བཏོན་པའི་སྐབས་13པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་དང་པོས་རྒྱལ་ཁབ་ལས་ཁུངས་ཀྱི་འགོ་ཁྲིད་མི་སྣའི་འོས་མིའི་མིང་ཐོ་ཕུལ་རྒྱུ་དང་། རྒྱལ་ཡོངས་ཆབ་གྲོས་སྐབས་13པའི་ཚོགས་འདུ་ཐེངས་དང་པོར་རྒྱལ་ཡོངས་ཆབ་གྲོས་ཀྱི་འགོ་ཁྲིད་འོས་མིའི་མིང་ཐོ་འབུལ་ནས་བསམ་འཆར་གྱི་མིང་ཐོ་འདི་གཉིས་སྐབས་13པའི་རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་ཚོགས་འདུ་དང་པོའི་ཀྲུའུ་ཞི་ཚོགས་པ་དང་རྒྱལ་ཡོངས་ཆབ་གྲོས་ཀྱི་སྐབས་13པའི་ཚོགས་འདུ་དང་པོའི་ཀྲུའུ་ཞི་ཚོགས་པར་ཕུལ་རྒྱུར་ཐག་གཅོད་བྱས་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག་ཨ་རི་དང་རྒྱ་ནག་གི་ཚོང་དོན་དཔོན་རིགས་དབར་གཟའ་འཁོར་འདིའི་ནང་ཚོང་དོན་སྐོར་ལ་གྲོས་མོལ་བྱ་འཆར་ཡོད་པའི་སྐོར་ཨ་རིའི་སྲིད་འཛིན་ལས་ཁང་གིས་གནས་ཚུལ་ཕྱིར་བསྒྲགས་གནང་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གི་ལས་བྱེད་མཐོ་གྲས་གསུམ་དང་རྒྱ་ནག་གི་ཚོང་དོན་དཔོན་རིགས་མཐོ་གྲས་དབར་གཟའ་འཁོར་འདིའི་ནང་ཐུག་འཕྲད་ཀྱིས་ཨ་རི་དང་རྒྱ་ནག་དབར་ཚོང་དོན་ཐད་རྩོད་གླེང་ཡོད་པའི་གནད་དོན་ཁག་གི་ཐོག་ལ་གྲོས་མོལ་གནང་འཆར་ཡོད་པ་རེད། ཨ་རིའི་སྲིད་འཛིན་ལས་ཁང་གི་མགྲིན་ཚབ་མ་སཱ་ར་སན་ཏར་གྱིས་རོའི་ཊར་གསར་འགྱུར་བརྒྱུད་ལམ་ལ། ཨ་རིའི་དཔལ་འབྱོར་ལས་ཁང་གི་དྲུང་ཆེ་སི་ཊི་ཝན་མོན་ཆིན་དང་ཨ་རིའི་ཚོང་དོན་སྐུ་ཚབ་རོ་བར་ཊ་ལེ་ཏ་ཙར། དེ་བཞིན་ཨ་རིའི་སྲིད་འཛིན་ཀྲོམ་མཆོག་གི་དཔལ་འབྱོར་སློབ་སྟོན་པ་གྷེ་རི་ཁྲོན་བཅས་དཔོན་རིགས་གསུམ་གྱིས་གཟའ་འཁོར་དེའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱ་ནག་གི་དཔལ་འབྱོར་སློབ་སྟོན་པ་ལུ་ཧེ་དང་ཐུག་འཕྲད་གནང་རྒྱུ་ཡིན་ཞིང་། དཔོན་རིགས་རྣམ་པའི་དབར་ཡུལ་གྲུ་གཉིས་དབར་ལ་ཚོང་དོན་གྱི་ཧེ་བག་སྐོར་དང་། དེའི་ནང་ཤེས་ཡོན་གྱི་ཐོན་དངོས་བདག་དབང་དང་ངར་ལྕགས་ཀྱི་ཚོང་འབྲེལ་སྐོར་སོགས་ཚུད་ཀྱི་ཡོད་པ་གསུངས་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཀྲོམ་མཆོག་གིས་དུས་ཡུན་རིང་པོའི་རིང་རྒྱ་ནག་དང་ཚོང་དོན་འབྲེལ་ལམ་ཆ་སྙོམས་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། རྒྱ་ནག་ཐོག་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་རུ་གཏོང་རྒྱུའི་ཉེན་བརྡ་ཡང་ཐེངས་མང་བཏང་ནས། ཤེས་ཡོན་གྱི་ཐོན་དངོས་བདག་དབང་སྲུང་སྐྱོབ་གནང་རྒྱུའི་སྐོར་གསུངས་ཡོད་པ་རེད། ད་རེས་རྒྱ་ནག་གི་དཔལ་འབྱོར་སློབ་སྟོན་པ་དང་ཨ་རིའི་དཔལ་འབྱོར་དང་ཚོང་དོན་དཔོན་རིགས་དབར་ལ་གྲོས་མོལ་བྱས་པ་བརྒྱུད། ཡུལ་གྲུ་གཉིས་དབར་གྱི་ཚོང་དོན་འབྲེལ་ལམ་དེ་རྒྱུན་ལྡན་ཅན་དུ་བསྐྱོད་རྒྱུར་ཕན་ཐོགས་ཡོད་པ་ཞིག་ལ་ཨ་རིའི་ཕྱོགས་ནས་ངོས་འཛིན་གནང་གི་ཡོད་ན་ཡང་། དུས་ཡུན་ཐུང་ངུའི་ནང་ཡུལ་གྲུ་གཉིས་དབར་ཚོང་དོན་འབྲེལ་ལམ་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཆེན་པོ་ཞིག་ཡོང་མི་སྲིད་པར་ཡིད་ཆེས་གནང་གི་ཡོད་པ་རེད། ཡང་ཐེ་ཝན་གྱི་ཁེ་གཉེར་ཚོང་དོན་ཁང་ཁག་གིས་རྒྱ་ནག་ནང་ཚོང་ལས་གཉེར་རྒྱུར་རྒྱ་ནག་གཞུང་གིས་ཕྲན་བུའི་སྟབས་བདེ་རུ་གཏོང་རྒྱུའི་སྲིད་ཇུས་གསར་པ་འཛིན་པ་དེར་ཚོང་ལས་ཁང་དང་མི་སྒེར་ཚང་མས་གཟབ་གཟབ་བྱ་དགོས་པ་ཐེ་ཝན་གཞུང་གིས་མི་མང་ལ་ཉེན་བརྡ་བཏང་བཞག་རྒྱ་ནག་གིས་ཐེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་ནང་ཡོད་པའི་ཐེ་ཝན་གྱི་ཁེ་གཉེར་ཚོང་དོན་ཁང་དང་མི་མང་ཚོར་རྒྱ་ནག་གཞུང་གིས་རྒྱ་ནག་གི་མི་སེར་ཡིན་པར་བརྩི་རྒྱུའི་སྲིད་ཇུས་འཛིན་གྱི་ཡོད་པ་རེད། རྒྱ་ནག་གི་ཐེ་ཝན་ལས་དོན་ཁང་གིས་གསུངས་པར་གཞིགས་ན། ཉེ་ཆར་བཏོན་པའི་རྒྱ་ནག་གི་སྲིད་ཇུས་གསར་པ་དེའི་ནང་། རྒྱ་ནག་ནང་ཡོད་པའི་ཐེ་ཝན་གྱི་ཚོང་དོན་ཁང་ཚོར་རྒྱ་ནག་གི་ཡུལ་མིའི་ཚོང་ལས་ཁང་དང་གཅིག་པ་བྱས་ནས། བཟོ་ལས་ཁང་གི་བཟོ་སྐྲུན་གྱི་རིན་འབབ་དང་ལས་ཀའི་འགྲོ་སོང་སོགས་མར་བཅག་ནས། རྒྱ་ནག་ནང་ཡོད་པའི་ཐེ་ཝན་བཟོ་ཚོང་ཁང་ཁེ་གཉེར་ལས་ཁང་ཚོར་ཕན་ཐོགས་བྱ་རྒྱུ་ཡིན་ལུགས་བཤད་ཡོད་པ་དང་། དེའི་དམིགས་ཡུལ་གཙོ་བོ་དེ་ནི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་པ་དེས་རྒྱ་ནག་གཅིག་གི་ཡུལ་མི་ཐེ་ཝན་ལ་ཡང་ཁེ་ཕན་ཡོད་པ་བཟོ་ཡག་ཆེད་དུ་ཡིན་ལུགས་རྒྱ་ནག་གི་ཐེ་ཝན་ལས་དོན་ཁང་གིས་བཤད་ཀྱི་ཡོད་པ་རེད། འོན་ཀྱང་ཐེ་ཝན་གྱི་རྒྱ་ནག་ལས་དོན་ཁང་གིས་ཐེ་ཝན་མི་མང་ཚོས་རྒྱ་ནག་གི་སྲིད་ཇུས་དེ་ཚོའི་ཐད་ལ་གཟབ་གཟབ་བྱེད་དགོས་པ་དང་། རྒྱ་ནག་གི་དགོས་མཁོ་བྱུང་ཚེ་དྲག་པོའི་ཐོག་ནས་ཐེ་ཝན་རྒྱ་ནག་དང་ཟླ་སྒྲིལ་གཏོང་རྒྱུའི་སྲིད་ཇུས་དེར་འགྱུར་བ་ད་ལྟ་ཡང་བཏང་མེད་ལུགས་ཉེན་བརྡ་བཏང་ཡོད་པའི་ཐོག་རྒྱ་ནག་གཞུང་ཕྱོགས་ཀྱིས་གཅིག་ནས་ཐེ་ཝན་ལ་གནོན་ཤུགས་མུ་མཐུད་དུ་སྤྲོད་བཞིན་ཡོད་པ་དང་། ཕྱོགས་གཞན་ཞིག་ནས་མི་མང་ལ་ཕན་ཐོགས་བྱེད་ཀྱི་ཡོད་ལུགས་བཤད་བཞིན་མགོ་སྐོར་བསླུ་བྲིད་བྱེད་ཀྱི་ཡོད་པ་རེད་ཟེར་གསུངས་བཞག་ལོ་གཉིས་གོང་ཙམ་དུ་ཐེ་ཝན་རང་བཙན་འདོད་མཁན་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་གཙོ་ལྕམ་ཚའེ་ཡིན་ཝེན་གྱིས་ཐེ་ཝན་གྱི་སྲིད་འཛིན་དུ་འོས་འདེམས་བྱུང་བའི་རྗེས་སུ། རྒྱ་ནག་དང་ཐེ་ཝན་གྱི་འབྲེལ་བའི་ཐད་ལ་རྒྱ་ནག་ཕྱོགས་ནས་སྡུག་ཏུ་བཏང་ཡོད་པའི་སྐབས་དེར། རྒྱ་ནག་གཞུང་གིས་ཐེ་ཝན་མི་མང་ཚོར་བློ་འགུག་བྱེད་ཁྱབ་བྱེད་ཀྱི་ཡོད་པའི་གནས་ཚུལ་འདུག། ན་ནིང་ཟླ་བ་12པའི་ནང་ གར་གྱི་དཔལ་འབྱོར་འཕེལ་ཚད་ཚད་མཐོར་སླེབས་ཡོད་འདུག་རྒྱ་གར་གཞུང་གིས་འགྲོ་གྲོན་མང་དུ་བཏང་བ་དང་འབྲེལ་བཟོ་སྐྲུན་ལས་རིགས་ཀྱི་ཁེ་བཟང་སླར་གསོ་བྱུང་བ་སོགས་ཀྱིས། ན་ནིང་ལོ་མཇུག་ཟླ་བ་གསུམ་ནང་རྒྱ་གར་གྱི་དཔལ་འབྱོར་འཕེལ་ཚད་འཛམ་གླིང་ནང་ནས་ཚད་མཐོར་སླེབས་ཏེ། རྒྱ་ནག་གི་ལོ་སྔོན་མའི་ལོ་མཇུག་ཟླ་བ་གསུམ་གྱི་དཔལ་འབྱོར་འཕེལ་ཚད་ཀྱི་གོང་དུ་སླེབས་ཡོད་པ། ཁ་སང་གཟའ་ལྷག་པའི་ཉིན་རྒྱ་གར་གཞུང་གིས་གྲངས་འབོར་ཕྱིར་བཏོན་ཡོད་པ་རེད། ན་ནིང་ལོ་མཇུག་ཟླ་བ་གསུམ་ནང་རྒྱ་གར་གྱི་དཔལ་འབྱོར་འཕེལ་ཚད་བརྒྱ་ཆ་7.2་ཟིན་ནས། འདས་པའི་ལོ་གསུམ་རེའི་དུས་མཚམས་ཐེངས་ལྔའི་ནང་དཔལ་འབྱོར་འཕེལ་ཚད་མགྱོགས་ཤོས་ཤིག་ཡིན་པ་དང་། རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་པའི་གྲངས་འབོར་གཞིར་བཟུང་བྱས་ན། དེའི་སྐབས་ཀྱི་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་དེ་བཞིན་བརྒྱ་ཆ་6.8་ཡིན་པ་རེད། དེའི་གོང་རྒྱ་གར་གྱི་དཔལ་འབྱོར་འཕེལ་ཚད་ཆེ་ཤོས་ནི་2016་ལོའི་ལོ་མཇུག་གི་ཟླ་བ་གསུམ་དེའི་ནང་ཡིན་ཞིང་། 2017་ནས་18་ཀྱི་རྒྱ་གར་རྒྱལ་ནང་གི་ཐོན་ལས་འཕེལ་ཚད་ཁྱོན་ཡོངས་ནས་དེའི་གོང་གི་བརྒྱ་ཆ་6.5་ནས་བརྒྱ་ཆ་6.6་བར་འཕར་ཡོད་པ་དང་། ན་ནིང་སྤྱི་ཟླ་7་པ་ནས་9་པ་བར་རྒྱལ་ནང་གི་ཐོན་རྫས་ཁྱོན་ཡོངས་ནས་དེའི་གོང་གི་བརྒྱ་ཆ་6.3་ནས་བརྒྱ་ཆ་6.5་བར་འཕར་སྣོན་བྱུང་ཡོད་པ་རེད། གསན་མཁན་རྣམ་པ་ཚོ། གཤམ་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པའི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་སེམས་འཚབ་ཡོད་ལུགས་གསུངས་པའི་སྐོར་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37་པ་འཚོགས་བཞིན་པའི་ཉིན་གཉིས་ཀྱི་བརྒྱུད་རིམ་གྱི་ཁྲོད། ཆེས་མཐོའི་མི་སྣའི་གསུང་བཤད་ཀྱི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཀྱི་ཐད་ཐུགས་འཚབ་ཡོད་ཅེས་གསུངས་པའི་སྐོར་ལ། སྤྱི་ཟླ་2་པའི་ཚེས་28་ཉིན་མཉམ་འབྲེལ་རྒྱལ་ཚོགས་ཚོགས་རའི་ནང་ས་གནས་སྐུ་ཚབ་དོན་གཅོད་ཀྱི་ལས་བྱ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རྒྱལ་ཚོགས་ལ་གཞུང་ཕྱོགས་སྙན་ཞུ་གནང་མཁན་ཟླ་བ་ཚུལ་ཁྲིམས་ལགས་སུ་གུས་པ་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། ཡུ་རོབ་ཨ་ནི་མནའ་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་ཀྱི་ངོས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཙམ་མ་རེད། རྒྱ་ནག་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཐུགས་འཚབ་ཡོད་པ་དང་། དམིགས་བསལ་གྱི་ད་ལྟ་སྐད་ཡིག་གི་འཐབ་རྩོད་པ་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་དེའི་སྐོར་ལ་ཡང་མིང་འདོན་གནང་བྱས་ནས་འདི་བློ་འཚབ་ཡོད་པའི་གི། རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཞན་པོ་ཡོད་པའི་དངོས་ཡོད་ཀྱི་གནས་ཚུལ་ཡོ་རོབ་མནའ་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་ནས་མཁྱེན་པའི་སྒོ་ནས་ཚོགས་ཆེན་གྱི་ཐོག་གསལ་སྟོན་གནང་པ་དེ་ནི། བདེན་པར་རྒྱབ་སྐྱོར་མཛད་པའི་མཚོན་རྟགས་རིན་ཐང་ཅན་ཞིག་རེད་ཅེས་དང་། ཡང་འཚོགས་བཞིན་པའི་ཚོགས་ཆེན་གྱི་དཔྱད་གཞིར་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་དྲུག་གི་མཚན་ཐོག་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐད་རྒྱ་ནག་གཞུང་གིས་དྲང་གཞག་ཐག་གཅོད་དགོས་པའི་བསྒྲགས་གཏམ་སྤེལ་བའི་སྐོར་ལ་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཚོགས་ཆུང་ཞིབ་འཇུག་ཚོགས་ཆུང་དྲུག་ཐུན་མོང་གི་ཐོག་ནས་བཀྲ་ཤིས་དབང་ཕྱུག་གི་གནས་སྟངས་ཐོག་ལ་ཡང་བསྒྲགས་གཏམ་ཤུགས་ཆེན་པོ་ཞེ་དྲག་སྤེལ་སོང་། འཕྲལ་དུ་གློད་གྲོལ་གནང་དགོས་ཀྱི་ཡོད་པ་དང་། ཨ་ནི་རྒྱ་ནག་གི་དེ་དྲང་པོ་མ་ཡིན་པའི་གི་གནས་བབ་བྱས་ཡོད་པ་དེ་ཚོ་རྒྱུ་མཚན་དྲངས་བྱས་ནས་གང་ལྟར་ཞེ་དྲག་ཤུགས་ཆེན་པོ་ཅིག་བྱས་སོང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་མི་རིགས་འདྲ་མཉམ་གྱི་ཐོག་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་མི་རིགས་རང་ཉིད་ཀྱི་སྐད་ཡིག་བེད་སྤྱོད་བྱས་ཆོག་པའི་རྩ་ཁྲིམས་ཀྱི་དགོངས་དོན་ལྟར། དགོངས་དོན་ལག་བསྟར་དགོས་ཅེས་བཀྲ་ཤིས་དབང་ཕྱུག་ལགས་ནས་རྩོད་ལེན་བྱས་པ་ཙམ་ལས་གཞན་གྱི་ནག་ཉེས་མེད་ཀྱང་། རྒྱ་ནག་གཞུང་གིས་ནག་ཉེས་ཆེད་བཟོས་ཀྱིས་བཅད་མཚམས་རིང་པོ་གཏང་རྒྱུའི་སྲིད་བྱུས་ངན་པ་དེ་དག་མཚམས་འཇོག་དགོས་ཅེས་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་ཀྱང་བསྒྲགས་གཏམ་སྤེལ་ཡོད་ཅེས་ཁོང་གིས། ད་རང་ཞོགས་ཀས་འདི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་20་གིས་ཨ་ནི་རྒྱ་ནག་གི་བྱེད་སྟངས་དེ་རྦད་ཞེ་པོ་ཅིག་གི་ད་རྦད་ཐབས་སྐྱོ་བོ་ཡིན་པ། ཨ་ནི་ཅིག་རྒྱལ་ཁབ་མང་པོ་ལ་ཡང་གནོན་ཤུགས་ཀྱི་རྣམ་པའི་ཐོག་ནས་ཡང་ཨ་ནི་འབྲེལ་ལམ་བྱེད་ཀྱི་ཡོད་པའི་གནས་སྟངས་དེ་ཞེ་དྲག་སྡུག་ཅག་རེད། དེ་རིང་ཚོགས་འདུ་ནང་ལ་ཡང་ངེས་པར་དུ་དེ་སྐོར་ལ་ཡང་གླེང་སློང་ཡོང་དགོས་ཀྱི་ཡོད་རེད་ཟེར་ནས་བསྒྲགས་གཏམ་ཤུགས་ཆེན་པོ་ཞིག་སྤེལ་ཤག་བྱས་ཙང་དེ་ཚོ་ཚང་མ། དེ་བཞིན་གཞུང་འབྱོར་སྙན་ཞུ་དང་བསྒྲགས་གཏམ་ཁག་ལ་གཞུང་ཁག་གི་རྒྱབ་སྐྱོར་དེ་ཤིན་ཏུ་གལ་འགངས་ཆེན་པོ་ཡིན་ཙང་། བོད་མི་རང་ངོས་ནས་ཀྱང་ཞུ་གཏུག་གི་ལས་འགུལ་དེ་ལྟར་སྤེལ་ཡོད་ཅེས་ཁོང་གིས། ཚོགས་ཆེན་དེ་ཞེ་དྲག་གནད་འགག་ཆེན་པོ་རེད། དེ་ཡིན་པ་སོང་ཙང་ང་ཚོའི་དབུས་ནས་དྲུང་ཆེ་ཕྱི་དྲིལ་དྲུང་ཆེ་དང་ད་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་དེ་ཚོས་ཆེད་དུ་མངགས་ནས་ཕེབས། ཨ་ནི་ང་ཚོའི་འདིའི་ལས་ཁུངས་ཆེན་ཐུན་མོང་གི་ཐོག་ནས་གཞུང་ཚབ་མང་པོ་ལ་ཡ་ཞུ་གཏུག་གི་ཐུགས་སུ་ལས་འགུལ་སྤེལ་བ་རེད། དེ་ནང་བཞིན་ཞིག་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་གྱི་ཚོགས་ཆུང་འདྲ་མིན་སྣ་ཚོགས་མང་པོ་ཡོད་པ་སོང་ཙང་དེ་ཚོ་ལ་ཡིན་ནའི་དེ་བཞིན་བྱས་ནས་ཨ་ནི་ཅིག་གནས་ཚུལ་ད་སྙན་སེང་ཞུ་ཞིབ་ཚགས་ཐག་ཆོད་ཅིག་ཕལ་ཆེར་ཞུ་ཡག་གི་གོ་སྐབས་ཡག་པོ་བྱུང་བ་རེད། ཐུགས་ཞུ་བ་རེད། དེ་ལ་བརྟེན་བྱས་ནས་དེ་རིང་གི་ཚོགས་ཐེངས་འདིའི་ཐོག་ལ་ཡ་བོད་པའི་གནས་ཚུལ་ཐོག་ལ་ཡ་ཏན་ཏན་རང་གླེང་སློང་ཅིག་ཡོང་གི་རེད་བསམ་པའི་ང་ཚོས་རེ་བ་དེ་ཞུ་གི་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འདིའི་རིང་འཛམ་གླིང་ས་ཕྱོགས་གང་ས་ནས་མི་སྣ་ལྷན་འཛོམས་གནང་གི་ཡོད་ཙང་། བོད་དོན་རྒྱལ་སྤྱིའི་ཁྱོན་ལ་དྲིལ་བསྒྲགས་གནང་སའི་སྡིངས་ཆ་ཡག་པོ་ཞིག་རེད་ལ། སྡིངས་ཆ་འདི་བརྒྱུད་རྒྱ་ནག་གཞུང་ལའང་ཞེད་སྣང་མེད་ཀྱང་འཚེར་སྣང་ཡོང་ངེས་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་ལྷན་ཚོགས་དེའི་ནང་རྒྱལ་ཁབ་སོ་སོའི་གནས་སྟངས་ངོ་སྤྲོད་གནང་པའི་སྐབས་རྒྱ་གར་གཞུང་གི་སྐུ་ཚབ་ནས་དེ་ལྟར་གསུངས་སོང་། On the Indian state of Jammu and Kashmir, Pakistan has had ཇམ་མུ་ཀ་ཤི་མི་རི་དེ་བཞིན་རྒྱ་གར་གྱི་མངའ་ཁོངས་བསྙོན་མེད་ཞིག་རེད། འོན་ཀྱང་ཡུལ་གྲུ་དེའི་ནང་པ་ཀི་སི་ཐན་ནས་མི་གསོད་ཁྲག་སྦྱོར་གྱིས་མཚོན་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱ་ངན་སྤེལ་བཞིན་ཡོད་ཅེས་གསུངས་པའི་རྗེས། ཨ་ས་བྷ་ཇན་གྱི་སྐུ་ཚབ་དང་ཀོ་རི་ཡ་གི་སྐུ་ཚབ་ནས་ཀྱང་སོ་སོའི་ཡུལ་གྲུའི་ནང་འཕྲད་བཞིན་པའི་དཀའ་ངལ་རྣམས་ཚོགས་ཆེན་དུ་སྙན་སྒྲོན་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་བ་2པའི་ཚེས་28ཉིན་རྒྱ་ནག་བོད་ལྗོངས་དུས་ཆེན་4པའི་ཐོག་བོད་ལྗོངས་ལོ་རྒྱུས་རིག་གནས་འགྲེམས་སྟོན་ཞིག་པེ་ཅིང་དུ་གཉེར་བའི་སྐོར་དང་དེ་མིན་གྱི་གནས་ཚུལ་ཅིག་ཞུ་རྒྱུར། ཐེངས་འདིའི་འགྲེམས་སྟོན་འདི་བཞིན་པེ་ཅིང་གྲོང་ཁྱེར་གཞུང་དང་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་། པེ་ཅིང་གྲོང་ཁྱེར་རིག་དངོས་ཁང་། བོད་རང་སྐྱོང་ལྗོངས་རིག་དངོས་ཁང་བཅས་ཀྱིས་མཉམ་གཉེར་བྱས་པའི་འགྲེམས་སྟོན་གྱི་སྡེ་ཚན་བཞི་རུ་དབྱེ་ཡོད་པ་སྟེ། དཔལ་ཡོན་གྱི་འབྱུང་ཁུངས། ས་མཐོའི་ལྕགས་ལམ། གངས་ལྗོངས་ཀྱི་ནང་ཆོས་སྒྲ་དབྱངས། མཉམ་གནས་ཁྱིམ་གཅིག་བཅས་ཡིན་ཞིང་། འགྲེམས་སྟོན་དེའི་ཐོག་པེ་ཅིང་དང་བོད་ལྗོངས། ཧ་བའི། མཚོ་སྔོན། ཁྲུང་ཆིང་སོགས་ཞིང་ཆེན་དང་གྲོང་ཁྱེར་21ནས་རུབ་བསྡུས་བྱས་པའི་རིག་དངོས་ཡོད་པ་རེད། དེའི་ནང་ནས་བོད་ལྗོངས་ནས་རིག་དངོས་180འགྲེམས་སྟོན་བྱས་ཡོད་པ་དང་། རིམ་པ་གསུམ་ཡན་གྱི་རྩ་ཆེའི་རིག་དངོས་ཀྱིས་འགྲེམས་སྟོན་ཁྱོན་ཡོངས་ཀྱི་བརྒྱ་ཆ་84ཟིན་ཡོད་ལུགས་བཀོད་འདུག་གནས་ཚུལ་གཞན་ཞིག་ནི། བོད་ལྗོངས་དཔེ་ཆ་རྙིང་པ་ཐོ་འགོད་ཞིབ་བཤེར་ལས་ཀ་མཇུག་བསྡུ་གྲབས་ཡོད་པའི་སྐོར་བཀོད་འདུག་པ་དེའི་ནང་། བོད་རང་སྐྱོང་ལྗོངས་ཀྱི་རྒྱལ་ཁབ་རྩ་ཆེའི་དཔེ་རྙིང་དཀར་ཆག་རྒྱ་བོད་ཤན་སྦྱར་གྱི་དཔེ་རིས་དང་པོ་གཉིས་པ་གསུམ་པ་བཅས་དང་། བོད་ཡིག་དཔེ་རྙིང་ཕྱོགས་བསྡུས་དཔེ་སྐྲུན་བྱས་ཡོད་པ་དེ་དག་ལ་ཁྱོན་ཡིག་འབྲུ་130,000ཡོད་པ་དང་། འབྲི་གུང་བཀའ་བརྒྱུད་ཀྱི་བསྟན་འགྱུར་དཀར་ཆག་ཕབ་སྒྱུར་དཔེ་སྐྲུན་བྱས་པར་ཡིག་འབྲུ་40,000ཙམ་ཡོད་པ་དང་། བོད་ལྗོངས་ཀྱི་གཙོ་གནད་དཔེ་རྙིང་ཡོད་ས་འབྲས་སྤུངས་དང་པོ་ཏཱ་ལ། ནོར་བུ་གླིང་ག་འགྲེམས་སྟོན་ཁང་། ས་སྐྱ་བཅས་ཡིན་པའི་སྐོར་བཀོད་འདུག། དེ་ནས་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་མིའི་གཞིས་ཆགས་ཡར་རྒྱས་གཏོང་ཆེད་སུ་དམིགས་པའི་ཟབ་སྦྱོང་ཞིག་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་བཏང་གནང་བའི་གནས་ཚུལ་གསན་རོགས་གནང་། ཨ་རིའི་USAIDརོགས་ཚོགས་ཀྱི་རོགས་དངུལ་འོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་སྲིད་བྱུས་འོག་བོད་མིའི་གཞིས་ཆགས་ཁག་སྲ་བརྟན་ཡོང་ཐབས་སུ་རང་ཚུགས་ཐུབ་པའི་བོད་མིའི་གཞིས་སྒར་ཡར་རྒྱས་ལས་གཞི་ལག་བསྟར་གནང་རྒྱུའི་ལས་རིམ་ཁོངས་སུ། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་ཡི་གེ་ཆོས་གླིང་མགྲོན་ཁང་གི་ནང་དུ། ཟླ་བ་འདིའི་ཕྱི་ཚེས་26དང་27ཉིན་གཉིས་རིང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧོན་སུར། མོན་གྷོ་དང་བན་དྷ་ར། ཨོ་རི་ས་བཅས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་དྲུག་གི་ས་གནས་འགོ་འཛིན་རྣམ་པ་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་འཐུས་མི་བཅས་ཁྱོན་ཚོགས་བཅར་བ་མི་གྲངས་19ཙམ་ཞིག་ལ། རྒྱ་གར་ཁྱད་ལས་པ་རྣམ་པས་འཆར་གཞི་བཟོ་རྒྱུའི་དམིགས་ཡུལ་དང་། ལས་རིམ་སོགས་ཀྱི་སྐོར་ལམ་སྟོན་ཟབ་སྦྱོང་གནང་བ་དེ་མཇུག་སྒྲིལ་བྱུང་ཡོད་པ་རེད། དེའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་འཆར་འགོད་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྔོན་འགྲོའི་གི་ད་ནང་སྦྱོང་བྱས། ལས་རིམ་ཁག་བང་རིམ་སྒྲིག་ཡ་འདིའི་ཐོག་ལ་ཡ་ཁྱད་ལས་ཀྱི་ལམ་སྟོན། ད་ག་ནང་བཞིན་འཆར་གཞི་བཟོ་འགོད་སྐོར་ལ་ལམ་སྟོན། དམིགས་ཡུལ་སྐོར་ལ་ལམ་སྟོན་བྱས་བྱས་ད་དེ་འདྲའི་ང་ཚོ་ཁག་ཁ་ཤས་ཤིག་ཡོད་རེད། འདི་ཆ་ཚང་མར་རིམ་པས་བྱས་ནས་མར་ས་གནས་འགོ་འཛིན་དང་དེ་ཚོ་ཚང་མ་ལ་ཡ་ཟབ་ཁྲིད་ཟབ་ཁྲིད་ཟེར་ནས་མར་སློབ་སྦྱོང་བྱས། ཟབ་སྦྱོང་དེའི་ནང་ཚོགས་ཞུགས་གནང་མཁན་ཚོས་ལས་གཞི་དེའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་བཏོན་ཏེ་གྲོས་བསྡུར་ལྷུག་པོ་བྱུང་ཡོད་པ་རེད་འདུག་ལ། གཞི་རྩའི་ལས་གཞི་དེ་ལག་བསྟར་བྱེད་རྒྱུའི་གཞིས་ཆགས་ཁག་གི་བོད་མི་སྐྱེས་ཕོ་མོ་དང་ན་གཞོན་བཅས་ཚང་མས་མཉམ་ཞུགས་དགོས་གལ་ཆེ་བས། ཚང་མས་བོད་མིའི་གཞིས་ཆགས་འཚོ་གནས་ཐུབ་རྒྱུ་དང་འབྲེལ་བའི་བསམ་འཆར་བསྡུ་ལེན་གྱིས་ཞིབ་འཇུག་གནང་བའི་རྗེས་སུ། འཆར་གཞི་བཟོ་འགོད་ཀྱི་རིམ་པས་ལག་བསྟར་བྱ་རྒྱུའི་ལས་རིམ་ཡོད་པ་ལས། རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་བོད་མིའི་གཞིས་ཆགས་ཁག་45ཙམ་ཞིག་ཡོད་པ་རྣམས། སྔོན་འགྲོའི་ཆ་རྐྱེན་ཚང་རིམ་བཞིན་དུ་ལས་གཞི་དེ་ལག་བསྟར་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག། གཞིས་ཆགས་ཆ་རྐྱེན་ཡོད་པ་དེ་ཚོ་སྔོན་ལ་འདེམས་སྒྲུག་བྱས། ཨ་ནི་དེ་ནས་ག་ལེ་གི་རིམ་པས་རིམ་པས་རིམ་པས་འགྲོ་གི་འགྲོ་གི་བྱས་བྱས་ད་ད་ལྟ་ཞུས་པ་ནང་བཞིན་རྒྱ་གར་ལ་ཡ་གཞིས་ཆགས་ཁག་ག་ཚོད་འགྲོ་ཚར་འདུག་བཞི་ཕྱིན་ཚར་བ་རེད། ད་ད་ལྟ་དྲུག་འགྲོ་བ་རེད། རྗེས་མ་ཨ་ནི་བརྒྱད་10མ་བྱས་བྱས་ག་ད་ལོ་4འི་ནང་ལོགས་གཞིས་ཆགས་ཚང་མ་ལ་ཡ་སྐོར་གཅིག་ཐེབས་དགོས་པ་རེད། ད་ག་ནང་བཞིན་བལ་ཡུལ་ནང་ལོགས་ལ་གཞིས་ཆགས་12་13ཅིག་ཡོད་རེད། དེ་ཡའི་ཁ་སང་བཞི་ཕྱིན་ཚར་བ་རེད། རྗེས་མ་དྲུག་ཕྱིན་བྱས་སྐོར་ར་ཆ་ཚང་ཅིག་ཐེབས་ནས། ཨ་ནི་ད་མང་ཆེ་ལོ་གཅིག་གི་འཆར་གཞི་རེ་ཡིན་དུས་འདི་ནང་འཆར་གཞི་ནང་ཕུལ། ཨ་ནི་དེ་ནས་ལག་བསྟར་བྱེད་ཡ་ཡིན་དུས་འདི་འདྲས་ཀྱི་འདེམས་སྒྲུག་ཅིག་གི་ད་སྔོན་འགྲོའི་གི་ལས་རིམ་ཅིག་ཕྱིན་ཚར་བ་རེད། ད་ད་ལྟ་དངོས་གཞི་ལ་བབས་ཚར་རེད་ཞུ་ཡ་ཡིན། ལས་གཞི་དེ་ལག་བསྟར་བྱེད་རྒྱུའི་དཀའ་ངལ་ཆེ་ཤོས་ཤིག་ནི་གཞིས་ཆགས་ཁག་གི་ནང་མི་མང་སྤྱི་དང་ལྷག་པར་དུ་ན་གཞོན་ཚོ་མི་གནས་པར་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གནས་སྤོས་བྱེད་པའི་དཀའ་ངལ་ཞིག་ཡོད་ཀྱང་། གཞིས་ཆགས་ཁག་གི་ནང་ན་གཞོན་ཁག་ཅིག་གིས་སོ་ནམ་ལས་གཞི་དང་སྒོ་ཕྱུགས་གསོ་སྐྱོང་། དེ་བཞིན་ཡུལ་སྐོར་སྤྲོ་འཆམ་དང་ཚོང་ལས་སོགས་ལས་གཞི་ཁག་ཅིག་ལ་དོ་དབྱིངས་བྱེད་པ་དང་ལྷག་པར་དུ་ན་གཞོན་ཤེས་ཡོན་ཅན་ཚོ་གཞིས་ཆགས་ཁག་གི་ནང་གནས་ཐུབ་པ་ཡིན་ན། བོད་མིའི་འཕྲལ་ཕུགས་གཉིས་ཀའི་འདོད་དོན་བསྒྲུབ་རྒྱུར་ཕན་ཐོགས་ཀྱི་རེ་བ་ཡོད་སྐོར་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་གསུངས་གནང་བྱུང་། ད་གཞོན་སྐྱེས་སློབ་སྦྱོང་ནང་སློབ་སྦྱོང་ཡོད་མཁན་གཞོན་སྐྱེས་ཚོ་རེད། ད་དེ་ཚོ་ཏེས་ག་ལ་ག་ཙམ་ཞིག་གཞིས་ཆགས་ལ་ཡ་མར་ཞུགས་ཐུབ་པ་ཡིན་ན་རོགས་རམ་ག་ལ་ག་ཙམ་ཞིག་ཡོང་གི་ཡོད་རེད། ཨ་ནི་འདི་གི་ཨ་ནི་མ་འོངས་པ་ད་འདིའི་ཆ་རྐྱེན་ག་ཚོད་ཡག་རུ་ཕྱིན་པ་ཡིན་ན་ཕྱི་ལོགས་ཐོན་མཁན་ཉུང་འགྲོ་གི་རེད། ཨ་ནི་ཕྱི་ལོགས་ཐོན་མཁན་ག་ཚོད་ཉུང་པ་བྱས་ན་གཞིས་ཆགས་བརྟན་ལྷིང་ཡོང་གི་རེད། ཨ་ནི་ བཙན་བྱོལ་བོད་མིའི་སྤྱི་ཚོགས་འདི་རྒྱ་བལ་འབྲུག་གསུམ་ནང་ལ་ཡ་སྲ་བརྟན་ཡོང་གི་རེད། སྲ་བརྟན་ཡོང་པ་ཡིན་ན་ང་ཚོས་ད་ཕུགས་ཀྱི་དམིགས་ཡུལ་འདི་ཚོ་འགྲུབ་ཡ་ལ་ཡ་ཕན་ཐོགས་ཡོང་གི་རེད། འདི་མེད་པ་ཡིན་ན་ད་ཚང་མ་ཕྱི་ལོགས་ལ་ཕྱིན་བཞག་པ་ཡིན་ན་ཕ་གིའི་ཁ་ཐོར་ནང་ལ་སླེབས་པ་ཡིན་ན་ཨ་ནི་ང་ཚོས་ད་བཙན་བྱོལ་ལ་ཡོང་བའི་དམིགས་ཡུལ་ཆེན་པོ་འདི་འགྲུབ་ཡ་ལ་ཡ་ཏོག་ཙམ་ཞིག་ད་དཀའ་ངལ་དང་ད་ག་ནང་བཞིན་དུས་ཚོད་འདི་རིང་འགྲོ་ཡ་དང་འདི་འདྲས་ཀྱི་ད་ཏོག་ཙམ་འགོག་རྐྱེན་འཕྲད་ཡ་གི་ཉེན་ཁ་མེད་པ་མ་རེད་ཤག་ཟེར་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལྷན་རྒྱས་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་རེད། གཤམ་ལ་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་གསུམ་པ་དེ་གནས་མཆོག་ཝཱ་ར་ཎ་སིར་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་འཚོགས་བཞིན་ཡོད་པའི་སྐོར་གཡུ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་དེ་བཞིན་ཕྱི་ཟླ་2་པའི་ཚེས་25་ནས་3་པའི་ཚེས་1་བར་རྒྱ་གར་གྱི་གནས་མཆོག་ཝཱ་ར་ཎ་སིར་ཆགས་པའི་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་འཚོགས་བཞིན་ཡོད་པ་ལྟར། ལྷན་ཚོགས་གོ་སྒྲིག་གནང་མཁན་གྱིས་དེ་ལྟ་བུའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ལྷན་ཚོགས་གོ་སྒྲིག་གནང་དགོས་དོན་ནི། བོད་ཀྱི་གསོ་བ་རིག་པ་དེ་བཞིན་ཇི་ལྟར་ཡིན་པ་དང་། དེ་ནི་འགྲོ་བ་མིའི་བདེ་ཐང་ལ་སྨན་པའི་གསོ་རིག་གཞུང་ལུགས་ཤིག་ཡིན་པ་མ་ཟད། བོད་ཀྱི་གསོ་རིག་གི་རིན་ཐང་དང་སྤུས་ཚད་ངོ་སྤྲོད་བྱས་ཏེ། ལོ་རྒྱུས་ལྡན་པའི་གསོ་རིག་གཞུང་ལུགས་དེ་ཆོས་ལུགས་དང་མི་རིགས་དབྱེར་མེད་ཀྱི་འགྲོ་བ་མིའི་རིགས་སྤྱིའི་ལུས་སེམས་གཉིས་ལ་གསོ་བཅོས་བྱེད་མཁན་ཞིག་ཡིན་པ་ངོ་སྤྲོད་གནང་རྒྱུ་དམིགས་པ་ཞིག་ཡིན་པའི་སྐོར་ལ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་པ་རག་རྡོ་བློ་བཟང་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་ཡོད་པ་རེད། རྒྱལ་སྤྱིའི་རང་བཞིན་ལྡན་པའི་གསོ་བ་རིག་པའི་བགྲོ་གླེང་ཚོགས་འདུའི་དམིགས་ཡུལ་ངོ་མ་འདྲ་པོ་དེ་ག་རེ་རེད་ཟེར་ན། འགྲོ་བ་མཐའ་དག་གི་འཕྲོད་བསྟེན་གྱི་ཡར་རྒྱས་གཏང་ཡག་གི་ཆ་ལག་ཡོངས་སུ་རྫོགས་པ་དང་ལོ་རྒྱུས་ཡུན་རིང་པོ་ཡོད་མཁན་ལྟ་གྲུབ་དང་ལག་ལེན་ཕུན་སུམ་ཚོགས་པ་ལྡན་བསྡད་མཁན་གྱི་འཛམ་གླིང་འགྲོ་བ་ཡོངས་ལ་ཡ་བོད་ཀྱི་གསོ་བ་རིག་པའི་ཁྱད་ཆོས་དེ་གསར་གཏོད་ཡོང་ཡག་དང་མི་མང་ལ་ཡ་གོ་རྟོགས་སྤེལ་ཡག་གི་ནུས་ཆེད་དུ་གཙོ་བོ་དམིགས་ཡུལ་དེ་འདྲ་ཡིན། ཁོང་གི་གསུང་བཤད་ནང་དོན་གཙོ་བོ་ནི་དུས་རབས་8་པའི་ནང་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་དཔེར་ན་རྒྱ་གར་དང་རྒྱ་ནག་ཏ་སི་བལ་ཡུལ་སོགས་རྒྱལ་ཁབ་ཁག་དགུ་ཙམ་གྱི་གསོ་རིག་མཁས་དབང་གདན་ཞུ་གནང་སྟེ་བསམ་ཡས་སུ་འཚོགས་པ་དེ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་གསོ་བ་རིག་པའི་ཚོགས་ཆེན་ཐོག་མ་དེ་ངོས་འཛིན་ཞུ་ཆོག་པ་དང་། སྐབས་དེ་ནས་བཟུང་སྟེ་བོད་ཀྱི་གསོ་རིག་གི་འཕེལ་རིམ་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ཀྱི་སྟེང་ནས་བསམ་བློ་བཏང་པ་ཡིན་ན། ད་དེ་རིང་གི་ཡ་ཚོགས་འདུ་འདི་ཐེངས་གསུམ་པ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཐེངས་དང་པོ་དེ་ད་ཕལ་ཆེར་ཧ་ལམ་འཛམ་བུ་གླིང་ནང་ནས་ཚོགས་མ་མྱོང་པའི་གནས་ཚུལ་ཅིག་རེད་ཟེར་ན་ཡང་འགྲིག་འཇགས་འདུག་འདྲ་པོ་ཅིག་རེད། དེ་སྤྱི་ལོའི་དུས་རབས་8་པ་གི་ནང་ལོགས་ལ་ཡ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་བསམ་ཡས་ལ་ཚོགས་པ་རེད། དེའི་ཁ་ཐུག་ལ་ཡ་ད་ད་ལྟ་ནང་བཞིན་འགྲིམ་འགྲུལ་གྱི་ཆ་རྐྱེན་ད་དེ་འདྲས་མེད་པ་ཡིན་ན་ཡང་། ཨ་ནི་ཕྱོགས་མཐའ་དབུས་ནས་ཡ་རྒྱལ་ཁབ་རྒྱ་ནག་དང་རྒྱ་གར། ཨ་ནི་དེ་བཞིན་དུ་ཐག་རིང་ས་ནས་པའི་སྟག་གཟིག་གཙོས་པའི་ད་ཉེ་ས་གི་རྒྱལ་ཁབ་བསྡོམས་པའི་ཡ་རྒྱལ་ཁབ་བརྒྱད་དགུ་ཅིག་གི་སྨན་པ་མཁས་པ་དེ་འདྲའི་མང་པོ་ཞིག་གྲུབ་རོགས་གནང་། ཨ་ནི་དེ་ཡང་པའི་དེང་སང་བགྲོ་གླེང་གི་ཚོགས་འདུ་ཟེར་དེ་འདྲའི་གི་གནས་ཚུལ་མིན་པ་བྱས་ནས་ལོ་ནས་ལོ་མང་པོ་ལ་ཡ་བགྲོ་གླེང་མཛད། ཚོགས་འདུ་ཚོགས། སྙིང་དོན་དེ་ཚོ་མར་ཡི་གེ་ལ་བཏབ་ནས་རྒྱལ་ཁབ་སོ་སོའི་སྐད་ཡིག་ལ་བསྒྱུར་ཡ་དང་། ལྷག་པར་དུ་ཡ་བོད་ཀྱི་སྐད་ཡིག་ལ་བསྒྱུར་ནས་བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་ཡ་སྔ་མོ་ཡིན་ན་ཕྱག་པར་ཟེར་གྱི་ཡོད་རེད། དེང་སང་ཡིན་ན་དཔེ་མཛོད་ཟེར་བ་འདུག་སེ་བྱས་ནས་བཞག་ན་ནི་གང་གས་ཡ་ལྟ་རྒྱུ་ཡོད་པ་དང་སློབ་སྦྱོང་བྱེད་རྒྱུ་ཡོད་པ། ཨ་ནི་དེ་བཞིན་དུ་ཡང་ཕྱོགས་གཞན་དག་ནས་ཕེབས་ཏེ་གསོ་རིག་གི་མཁས་པ་དེ་ཚོ་གིས་ཡང་རང་རང་གི་སློབ་མ་གསོ་སྐྱོང་མཛད་ཡག་དང་། ཨ་ནི་རང་གི་ངོས་སུ་གསོ་སྤེལ་ཡག་འོ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ད་དེ་ང་ཚོ་ལོ་རྒྱུས་ཀྱི་སྟེང་ནས་རྒྱལ་སྤྱིའི་རང་བཞིན་ལྡན་པའི་གསོ་བ་རིག་པའི་བགྲོ་གླེང་ཐེངས་དང་པོ་རེད་ཟེར་ནས་ང་ཚོ་ཤེས་ཐུབ་ཡག་ཅིག་རེད། ལྷག་དོན་དུས་རབས་20འི་ནང་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ཛ་དྲག་བྱུང་སྟེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཆིབས་བསྒྱུར་གནང་པ་ནས་བཟུང་བོད་ཀྱི་གསོ་རིག་བསྐྱར་གསོ་དར་སྤེལ་མཛད་ནས་བཞུགས་སྒར་རྡ་རམ་ས་ལར་1961ལོར་བོད་ཀྱི་སྨན་རྩིས་ཁང་དང་། རྡོ་རྗེ་གླིང་དུ་ལྕོག་པོ་རིའི་དྲན་རྟེན་ཁང་དང་ལ་དྭགས་སོགས་ལ་བོད་ཀྱི་གསོ་རིག་སློབ་གཉེར་ཁང་བཙུགས་ནས་རིམ་བཞིན་སྨན་པ་གསོ་སྐྱོང་གནང་བ་དང་། ལྷག་པར་དུ་བོད་ཀྱི་གསོ་རིག་ལག་ལེན་དང་སྨན་པའི་སྤུས་ཚད་ལེགས་སུ་གཏོང་རྒྱུར་དམིགས་ཏེ། 2004ལོར་དེའི་ཐོག་ལ་ལྟ་རྟོག་གནང་མཁན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཞེས་པ་གསར་འཛུགས་གནང་སྟེ། ད་ལྟ་བར་ལྷན་ཚོགས་དེའི་ནང་ལ་མཚན་ལྡན་བོད་ཀྱི་གསོ་རིག་མཐོ་སློབ་ཁང་ལྔ་དང་། སྨན་པ་467ནས་སྨན་སྦྱོར་ཁང་ལྔ་བཅས་དེབ་སྐྱེལ་བྱས་པ་སོགས་ཀྱི་འཕེལ་རྒྱས་བྱུང་ཡོད་ཀྱང་ཡར་རྒྱས་ལ་མཐའ་མེད་པ་ལྟར། རྒྱལ་སྤྱིའི་ནང་བོད་ཀྱི་གསོ་བ་རིག་པ་ལག་ལེན་གནང་མཁན་ཕན་ཚུན་ཉམས་མྱོང་བརྗེ་ལེན་གནང་རྒྱུ་གལ་ཆེར་གཟིགས་ཏེ། 2012ལོར་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་གཉིས་པ་དེ་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་པ་སོགས་བོད་ཀྱི་ཆབ་སྲིད་གཉན་འཕྲང་དེའི་ནང་བོད་ཀྱི་གསོ་བ་རིག་པ་འཕེལ་རྒྱས་ཆེན་པོ་བྱུང་བའི་སྐོར་སོགས་ངོ་སྤྲོད་གནང་པ་དང་ཆབས་ཅིག་ད་དུང་ཡང་ཡར་རྒྱས་གཏོང་རྒྱུའི་ཕྱོགས་དེ་ཚོར་འབད་བརྩོན་གནང་བཞིན་པའི་སྐོར་གསུངས་ཡོད་པ་རེད། དེ་ནས་མར་བརྩིས་ཡོང་དུས་ད་རྒྱལ་སྤྱིའི་གསོ་རིག་བགྲོ་གླེང་ཐེངས་གཉིས་པ་དེ་2012ལོར་ཡ་རྡ་རམ་ས་ལ་ལ་ཚོགས་འདུ་ཚོགས་གནང་བ་རེད། ཨ་ནི་དེའི་ནང་ལ་ཡ་རྒྱལ་ཁབ་དགུ་ཙམ་གྱི་མི་ཕེབས་ཡོད་རེད། ད་ཨ་ནི་དེ་རིང་ད་བགྲོ་གླེང་ཐེངས་གསུམ་པ་དེ་ཝཱ་ར་ཎ་སི་ལ་ཡ་ཚོགས་ཡ་འོ་ཐུག་ཚེ་ནས་རེད། ད་དེ་འདྲའི་གི་ཡ་གནས་ཚུལ་ཅིག་གི་འོག་ནས་ད་ལོ་རྒྱུས་རེ་དེ་མར་ཞུས་པ་ཡིན་ན། ད་ ཨ་ནི་ཡིན་ན་ལྷག་པར་དུ་ཡང་དུས་རབས་20་གི་ནང་ལ་ཡང་བོད་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་ལ་ད་འཕོ་འགྱུར་ཆེན་པོ་ཅིག་བྱུང་ཡོད་རེད། ཨ་ནི་དེ་ལ་བརྟེན་ནས་ཡང་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཕེབས་ཡག་དང་། རྒྱ་གར་མི་མང་དང་རྒྱ་གར་གཞུང་གི་ཡང་བླ་ན་མེད་པའི་རྒྱབ་སྐྱོར་གྱི་འོག་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ནང་བཞིན་1961་ལོ་ལ་ཡང་རྡ་རམ་ས་ལ་སྨན་རྩིས་ཁང་གི་མཐོ་སློབ་གསར་འཛུགས་མཛད་ཡག་དང་། ཨ་ནི་དེ་བཞིན་དུ་རིམ་པས་དཔེར་ན་གླེ་ནང་ཆོས་སློབ་གྲྭ་དེའི་ནང་ལོགས་ལ་ཡང་གསོ་བ་རིག་པའི་སྡེ་ཚན་གསར་འཛུགས་མཛད་ཡག་དེ་བཞིན་དུ་ཡང་ལྕགས་པོ་རི་དྲན་རྟེན་སློབ་གཉེར་ཁང་གསར་འཛུགས་མཛད་ཡག་ཨ་ནི་1993་ནང་ལ་ཡང་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཡང་གསོ་བ་རིག་པའི་སྡེ་ཚན་གསར་འཛུགས་མཛད་ཡག 2004་གི་ལོ་ལ་ཡང་བོད་ཀྱི་ཡང་ཆེས་མཐོའི་སྨན་པའི་ལྷན་ཚོགས། ཨ་ནི་བོད་ཀྱི་རྩ་འགྲེལ་དགོངས་རྫོགས་ནང་བཞིན་བྱས་ནས་ཡང་རྡ་རམ་ས་ལ་ལ་གསར་འཛུགས་མཛད་ཡག་ད་ལོ་རྒྱུས་ཀྱི་སྟེང་ནས་བསམ་བློ་བཏང་པ་ཡིན་ན་སྤྱིར་བཏང་གཉན་འཕྲང་ཆེན་པོ་ཅིག་བྱུང་ཡོད་རེད། དེ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ཧ་ལམ་པའི་རྒྱལ་ཁབ་ཡོད་པ་ལས་ལྷག་ཙམ་འདྲ་བོ་ཅིག་གི་གནས་ཚུལ་དེ་འདྲ་ཅིག་ཆགས་ཡོད་རེད། ལྷག་པར་དུ་གསོ་བ་རིག་པ་སྒེར་གྱི་གནས་ཚུལ་དེ་བསམ་བློ་བཏང་པ་ཡིན་ན་གནས་ཚུལ་དེ་འདྲ་ཅིག་རེད། ད་རེས་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་གསུམ་པའི་ཐོག་བོད་མི་དང་རྒྱ་དཀར་ནག་བལ་ཡུལ་དང་འབྲུག་ཡུལ། སོག་པོ་དང་ར་ཤི་ཡ། ནུབ་ཕྱོགས་ནས་མཁས་དབང་ཁག་གདན་འདྲེན་ཞུས་ཏེ། རྒྱ་དཀར་ནག་དང་བོད་ཅེས་སྨན་གྱི་ལུགས་ཆེན་པོ་གསུམ་གཞི་བཞག་གིས་བརྗོད་གཞི་འདྲ་མིན་ཐོག་གཏམ་བཤད་བགྲོ་གླེང་གནང་བཞིན་པ་མ་ཟད། བོད་ཀྱི་གསོ་བ་རིག་པའི་སྐོར་ལ་དཔྱད་རྩོམ་གྲངས་20་ཙམ་ཕུལ་འབྱོར་བྱུང་བའི་ནང་ནས་དཔྱད་རྩོམ་12་དྲག་འདེམས་གནང་སྟེ་ལྷན་ཚོགས་དེའི་ཐོག་ངོ་སྤྲོད་གནང་བཞིན་ཡོད་པ་རེད། དེ་ནས་མི་རབས་གསར་པའི་ལེ་ཚན་ནང་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་རྒྱ་ཆེ་སྤེལ་བཞིན་ཡོད་ན་ཡང་། ས་གནས་བོད་མིར་དཔལ་འབྱོར་གྱི་ཁེ་ཕན་ཐོབ་ཀྱི་མེད་པའི་སྐོར། རྒྱ་ནག་གིས་ངོས་འཛིན་གསལ་བསྒྲགས་བྱས་པའི་ཤང་རི་ལའམ་བོད་ཀྱི་བདེ་ཆེན་རང་སྐྱོང་ཁུལ་གྱི་རྒྱལ་ཐང་ས་གནས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་གནས་སྟངས་ནས་མངོན་ཐུབ་ཀྱི་ཡོད་པའི་སྐོར། དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་ནས་བོད་དེ་བཞིན་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་སུ་དམིགས་ཏེ་འཛུགས་སྐྲུན་གྱི་ལས་གྲྭ་སྣེ་མང་ཞིག་སྤེལ་དང་སྤེལ་མུས་ཐོག་ལོ་རེ་བཞིན་བོད་ནང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པའི་གྲངས་ཚད་ཇེ་ཆེར་འགྲོ་བཞིན་ཡོད་ལུགས་བརྗོད་ཀྱི་ཡོད་ལ། འདི་ལོ་བོད་རང་སྐྱོང་ལྗོངས་ཁུལ་ལོ་གསར་གྱི་དུས་ཡུན་བདུན་ཕྲག་གཅིག་ཙམ་རིང་ཕྱི་ནང་གཉིས་ཕྱོགས་ནས་ཡུལ་སྐོར་སྤྲོ་འཆམ་པ་450,000་ཙམ་འབྱོར་ཞིང་། དེ་ནི་སྔ་ལོ་ལས་བརྒྱ་ཆ་88་ལྷག་གི་ཡུལ་སྐོར་བ་མང་བ་ཡིན་ཚུལ་དང་། དེ་བཞིན་ཡུལ་སྐོར་དེའི་བརྒྱུད་མ་དངུལ་གྱི་ཡོང་སྒོ་ཨ་སྒོར་ས་ཡ་47་ལྷག་བྱུང་ཡོད་སྐོར་བོད་རང་སྐྱོང་ལྗོངས་ཀྱི་ཡུལ་སྐོར་ལས་ཁུངས་ནས་བརྗོད་ཡོད་པ་རེད། བོད་ནང་རྒྱ་ནག་གི་འཛུགས་སྐྲུན་གྱི་ལས་གཞིའི་ཐོག་ཉམས་ཞིབ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཌོག་ཊར་རིག་འཛིན་རྡོ་རྗེ་ལགས་ཀྱིས་གསུངས་ན། རྒྱ་ནག་གཞུང་ནས་འདི་ལོ་ལོ་གསར་སྐབས་ལྷ་ས་གཙོས་པའི་བོད་རང་སྐྱོང་ལྗོངས་ཁུལ་ཡུལ་སྐོར་བ་འབུམ་ཕྲག་འབྱོར་ཡོད་ཚུལ་བཤད་ན་ཡང་། དེ་དག་ནི་མི་རིགས་འཆམ་མཐུན་གྱི་རྣམ་པ་སྟོན་ཐབས་ཤིག་ལས། དོན་དངོས་སུ་ཡུལ་སྐོར་བ་ཕལ་ཆེ་བ་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ལས། ཕྱི་ཕྱོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་བོད་ནང་འགྲིམ་འགྲུལ་བྱ་རྒྱུར་དམ་དྲག་གི་གནས་སྟངས་ཡོད་མུས་ཡིན་པ་གསུང་གི་འདུག། སྤྱིར་བཏང་གི་ད་ལྟ་བོད་ནང་གི་སྤྱི་ཡོངས་ཀྱི་ས་ཁུལ་ཁག་རེད། དམིགས་བསལ་གྱི་ད་ལྟ་བོད་རང་སྐྱོང་ལྗོངས་དང་རྒྱ་ནག་གི་འདུག་མིང་བཏགས་པ་ནང་ལ་ད་ལྟ་བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་སླེབས་བྱས་བྱས་ནས་ད་འདུག་ལོ་རྒྱུས་ནང་ལ་ཕྱི་མིག་བལྟས་པ་ཡིན་ན། མང་ཆེ་ལྟ་བུ་ཅིག་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་རིགས་ཀྱི་ཡུལ་སྐོར་སྤྲོ་འཆམ་དེ་མང་པོ་སླེབས་ཐུབ་ཡས་ཀྱི་འབད་བརྩོན་བྱས་ཡོད་རེད། འབད་བརྩོན་བྱས་པ་ནང་བཞིན་གྱི་1992་ཟེར་བ་ལ་ད་བོད་རང་སྐྱོང་ལྗོངས་གཅིག་པོ་ནང་ལོགས་ལ་འབུམ་གཅིག་སླེབས་ཡོད་རེད། དེ་ནང་བཞིན་2016་ནང་ལོགས་ལ་རྒྱ་ནག་གཞུང་གི་གསར་འགྱུར་ཁག་ལ་ཁོ་རང་ཚོའི་གི་བསྒྲགས་གཏམ་ནང་བལྟས་ཡ་བྱས་ན་ས་ཡ་20་དེ་འདྲའི་རྒྱ་མི་རིགས་བོད་རང་སྐྱོང་ལྗོངས་གཅིག་པོ་ནང་ལོགས་ལ་དེ་འདྲའི་ཡུལ་སྐོར་སྤྲོ་འཆམ་སླེབས་ཡོད་རེད། དེ་འདྲའི་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ད་ད་ལྟ་ནུབ་ཕྱོགས་པ་དང་རྒྱལ་ཁབ་ཕྱི་ལོགས་ནས་དེ་འདྲའི་ཡུལ་སྐོར་སྤྲོ་འཆམ་དེ་ད་གཅིག་ཏུ་ནི་བོད་ཀྱི་ལོ་གསར་ཆགས་ཡོད་རེད། གཉིས་དེ་ནི་ད་གསུམ་བཅུའི་དུས་དྲན་ལ་སླེབས་པ་ཉེ་བ་ཡིན་དུས་ཙང་ནི་དམིགས་བསལ་གྱི་ཆབ་སྲིད་ཀྱི་དམ་དྲག་གི་བྱས་ནས་ད་ཕྱི་རྒྱལ་ལ་ནམ་རྒྱུན་དུ་ནི་དམ་དྲག་ཡོད་རེད། དམིགས་བསལ་ད་རིང་གི་ལོ་གསར་དང་གསུམ་བཅུའི་དུས་དྲན་གཉིས་སླེབས་ཉེ་བ་ཡིན་དུས་ཙང་ནི་དམ་དྲག་ཤུགས་ཆེན་བྱས་ནས་ཕྱི་རྒྱལ་དང་ནུབ་ཕྱོགས་ཀྱི་ཡུལ་སྐོར་སྤྲོ་འཆམ་ལ་ཡང་དཔེ་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག། རིག་གཞུང་ལས་ཕྱུག་པ་དང་ཡུལ་ལྗོངས་མཛེས་སྡུག་ལྡན་པའི་བོད་དེ་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་སུ་བསྐྲུན་རྒྱུའི་ལས་གྲྭ་སྣ་མང་ཁོངས་སུ་གཙོ་བོ་ཞིག་ནི་རྒྱ་ནག་གཞུང་ནས་སྔར་འཛམ་གླིང་དམག་ཆེན་གཉིས་པའི་དྲག་ཟིང་ཤིན་ཏུ་ཆེ་བའི་དུས་སྐབས་སུ་ཨ་རིའི་རྩོམ་པ་པོ་ཇེམ་སི་ཧིལ་ཊོན་ཞུ་བས་Lost Horizon་ཞེས་1933་ལོར་བྲིས་རྩོམ་བྱས་པའི་དེབ་ནང་དམག་འཁྲུག་གི་དྲི་མ་ཙམ་ཡང་མེད་པར་ཞི་བདེ་བག་ཕེབས་དང་འཆམ་མཐུན་ལྷིང་འཇགས་ཅན་གྱི་ས་གནས་དང་སྤྱི་ཚོགས་ཀྱི་འཆར་སྣང་ངོ་སྤྲོད་བྱས་ཡོད་པ་དང་། མང་པོས་ས་གནས་དེ་ས་མཐོའི་བོད་ལ་གཞི་བཞག་ཡོད་པའི་ཚོད་དཔག་བྱེད་བཞིན་ཡོད་སྟབས། རྒྱ་ནག་གཞུང་ནས་ས་གནས་དེ་བདེ་ཆེན་བོད་རིགས་རང་སྐྱོང་ལྗོངས་ཁུལ་གྱི་རྒྱལ་ཐང་ཡིན་པར་གསལ་བསྒྲགས་བྱས་ཏེ། རྒྱལ་ཐང་དེ་བོད་ཙམ་མ་ཡིན་པར་རྒྱལ་སྤྱིའི་ཐོག་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་གཙོ་བོ་ཞིག་ཏུ་བསྐྲུན་རྒྱུའི་ཆེད། རྒྱལ་ཐང་ནང་མགྲོན་ཁང་གསར་རྒྱག་དང་སྔ་མོའི་བོད་བཟོ་ཅན་གྱི་དགོན་པ་དང་ལྷ་ཁང་ཁང་པ་བཅས་ཞིག་གསོའི་ལས་གྲྭ་ཇེ་མང་སྤེལ་བཞིན་འདུག་ན་ཡང་། དེ་དག་ནི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པར་བོད་ཀྱི་རིག་གཞུང་ལ་སྲུང་སྐྱོབ་ཀྱི་ལས་དོན་ངོ་སྤྲོད་མཚོན་པའི་ཕྱི་ཚུལ་གྱི་རྣམ་པ་ཙམ་ལས། དོན་དངོས་ཐོག་དཔལ་འབྱོར་གྱི་ཁེ་ཕན་ཁོ་ནར་དམིགས་པ་ཞིག་ཡིན་པའི་སྐོར་རིག་འཛིན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བར། ད་སྤྱིར་བཏང་བོད་ཀྱི་ས་ཆ་རྒྱ་ཆེན་པོ་ཡིན་དུས་ཙང་ནས་ཡུལ་སྐོར་སྤྲོ་འཆམ་ས་གནས་མང་པོ་ཡོད་རེད། དེ་ནས་ཀྱི་བདེ་ཐང་འདི་རྒྱ་ནག་གཅིག་པོ་མ་རེད། བོད་གཅིག་པོ་མ་རེད། འཛམ་བུ་གླིང་ལ་ཨ་ནི་ད་རེས་དབྱིན་ཇི་གི་སྐད་ལ་ཁོང་ཚོས་ཀྱི་བདེ་ཐང་ལ་མིང་ལ་ཤང་གྲི་ལ་ལབ་ཡ་སོགས་དང་ཤམ་བྷ་ལ་ཟེར་ཏེ་དེ་ཚོ་1932ལ་དབྱིན་ཇི་གི་རྩོམ་པ་པོ་གཅིག་གི་དེབ་ཅིག་ཨ་ནི་བདེ་ཐང་གི་ཡུལ་གྱི་བཀོད་པ་དེ་ཁོ་རང་གི་དེབ་དེ་ནང་བྲིས་ཡོད་འདུག་ཟེར་ན་དེ་ལ་སྤྱིར་བཏང་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡོད། བྱས་ཙང་ཁོ་ཚོས་བདེ་ཐང་དེ་ཨ་ནི་དཔེར་ཏེ་འཛམ་བུ་གླིང་གི་ཤང་གྲི་ལ་དཔེར་ཏེ་ཁོར་ཡུག་དང་མིའི་བར་ལ་འབྲེལ་བ་བཟང་པོ་ཡོད་པ། རང་བྱུང་གི་དཔེར་ཏེ་མཛེས་སྡུག་ལྡན་པ་ཡོད་པ། ཡུལ་གྱི་བཀོད་པ་སྙིང་རྗེ་མོ་ཡོད་པ། མཁའ་རླུང་གཙང་མ་ཡོད་པ། ཨ་ནི་དེ་འདྲའི་གི་ད་ཁོང་ཚོ་གི་2001ནས་བྱས་ནས་ད་ཁོང་ཚོས་བདེ་ཐང་གི་མིང་དེ་ཨ་ནི་ཤང་གྲི་ལ་ལ་ཁོང་ཚོས་བཏགས་བྱས་ནས་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་དེ་ཤུགས་ཆེན་པོ་ཅིག་སྤེལ་ཐུབ་ཡོད་རེད། ད་དེ་སྤེལ་ཡག་གི་རྒྱབ་ལོགས་ལ་ཁོང་ཚོས་ག་རེ་ཟེར་ན། ནི་ལྷ་ས་ནས་གཞིས་ཀ་རྩེ་རེད། གཞིས་ཀ་རྩེ་ནས་ཉིང་ཁྲི་ད་ལྟ་མེ་འཁོར་གྱི་འགྲོ་ལམ་རེད། དེ་ནང་བཞིན་གྱི་ཨ་ནི་བདེ་ཐང་ནས་ད་སྐར་མ་ཁ་ཤས་ནས་ད་ལྟ་རྒྱ་ནག་གི་རྒྱལ་ས་ད་ལྟ་ཀུན་མིང་ལབ་ཡ་དེ་འདྲ་དེ་ཚོ་ལ་ཁོང་ཚོས་གནམ་ཐང་རྒྱག་བྱས་ནས་རྦད་དེ་ཡུལ་སྐོར་སྤྲོ་འཆམ་འགྲོ་ལས་སླ་བོ་ཡོད་པ་སོང་དེ་འདྲའི་གི་མཐུན་རྐྱེན་ཆགས་བྱས་ནས་ང་ཚོའི་ཡུལ་སྐོར་སྤྲོ་འཆམ་གང་མང་མང་ཅིག་བོད་ཀྱི་ས་གནས་མང་པོ་ཅིག་ལ་དམིགས་བསལ་གྱི་དགོན་པ་ཁག་ལ་དེ་འདྲའི་གི་ཡུལ་སྐོར་སྤྲོ་འཆམ་ལས་ཀྱི་ཁོང་ཚོ་ཤུགས་ཅིག་ལོ་མང་པོ་ཅིག་ནས་ཁྱབ་བསྡད་ཡོད་རེད། དམིགས་བསལ་གྱི་བདེ་ཐང་ལ་ཆ་བཞག་ན་ད་ནི་ཡུལ་སྐོར་སྤྲོ་འཆམ་མང་ཆེ་ལྟ་བུ་ཅིག་རྒྱ་རིགས་ཆགས་བསྡད་ཡོད་རེད། ཡིན་ནའི་ད་བདེ་ཐང་ལ་ནི་ཡུལ་སྐོར་སྤྲོ་འཆམ་གྱི་ཡོང་འབབ་དེ་དཔེ་ཤུགས་ཆེན་པོ་རེད། 2008ལ་གཟིགས་པ་ཡིན་ན་རྒྱ་ནག་གི་སྒོར་མོ་དུང་ཕྱུར་1.8ཟེར་བཞག་ཡོང་འབབ་མང་ཆེ་ལྟ་བུ་ཅིག་ད་ནི་བདེ་ཆེན་བོད་རིགས་ས་ཁུལ་གྱི་ཕྱི་ལོགས་ནས་ཀྱི་ཨ་ནི་བཟོ་གྲྭ་བཙུགས་རྒྱུ་ལྟ་བུ་དང་མགྲོན་ཁང་བཙུགས་རྒྱུ་རེད། དེ་ནང་བཞིན་དཔེར་ན་དྲ་རྒྱ་ནང་ལོགས་གུ་གུལ་ནང་ཅིག་གཟིགས་པ་ཡིན་ན་རོ། བདེ་ཐང་ནང་ལོགས་ལ་མགྲོན་ཁང་དང་སྡོད་ཁང་བཙུགས་ཟེར་བ་ཡིན་ན་ཁྱོན་བསྡོམས་180འདུག་ཨ་ནི་སྐར་མ་5ཡོད་པ་བྱས་པ་ཡོད་རེད། སྐར་མ་3བྱས་པ་ཡོད་རེད། སྐར་མ་2བྱས་པ་ཡོད་རེད། ད་སྐར་མ་5བྱས་པ་དེ་འདྲའི་ནང་ལོགས་བྱས་པ་ན་དེའི་སྦྱིན་བདག་མང་ཆེ་ལྟ་བུ་ཅིག་ད་རྒྱ་རིགས་དང་ཨ་ནི་མང་ན་ཕྱི་རྒྱལ་དེ་འདྲ་རེད། ད་དེ་ནང་ལོགས་ལ་ཁོང་ཚོས་ཟ་ཁང་15དེ་འདྲ་ད་བོད་པའི་གི་རེ་ཟུང་འདུག་ད་ང་ལ་གནས་ཚུལ་རག་པ་བྱས་པ་ཡིན་ན་ད་ལྟ་སྐལ་བཟང་རི་ལེ་སི་ཊེ་ཤན་ལབ་ཡ་ཅིག་འདུག་དེ་ནང་བཞིན་མཁའ་དབྱིངས་སྐྱིད་ཁང་ལབ་ཡ་ཅིག་འདུག་དེ་ནས་ཨ་ཁུ་སྟོན་པ་ལབ་ཡ་ཟ་ཁང་འདུག་ད་དེ་ཚོ་བོད་པ་རང་གི་ཅིག་གི་ཡུལ་སྐོར་སྤྲོ་འཆམ་ཆེད་དུ་ལ་དཔལ་འབྱོར་གྱི་ཁེ་ཕན་ཅིག་བཟོ་ཐུབ་པའི་གི་གོ་སྐབས་ཅིག་རག་ཤག་བྱས་པ་མང་ཆེ་ལྟ་བུ་ཅིག་ཡང་མིན་ན་ཧོང་ཀོང་ཡང་མིན་ན་ཐའི་ལེན་དེ་ནང་བཞིན་སིང་ག་པུར། ཨ་ནི་ཡང་མིན་ན་རྒྱ་ནག་གཞུང་རང་གིས་སྟངས་འཛིན་བྱས་པའི་གི་དེ་འདྲས་ཀྱི་ཨ་ནི་མགྲོན་ཁང་དང་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་ཀྱི་མཐུན་རྐྱེན་སྦྱར་མཁན་འདུག་ས་ནི་ཡིན་གྱི་ད་ལྟའི་ལྕགས་ཟམ་ནང་ལོགས་ལ་དཔལ་འབྱོར་ཡོང་འབབ་མང་ཆེ་ལྟ་བུ་ཅིག་རྒྱ་ནག་ལ་རག་བསྡད་ཡོད་རེད། བདེ་ཐང་གཅིག་པོ་མ་རེད། ལྷ་ས་ཡིན་ན་རེད། གཞིས་ཀ་རྩེ་ཡིན་ན་རེད། ར་མོ་ཆེ་ཡིན་ན་རེད། དེ་ཚོ་མང་ཆེ་ཅིག་དང་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཆགས་བསྡད་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་སླེབས་པ་ཡིན་ན་ནི་པེ་ཅིང་ནས་ཨ་ནི་ལྷ་ས་བར་དུ་ལ་གནམ་གྲུ་དེ་རྒྱ་ནག་གཞུང་གི་རེད། མེ་འཁོར་ཆ་ཚང་རྒྱ་ནག་གཞུང་གི་རེད། དེ་ནས་ད་སྤྱི་སྤྱོད་རླངས་འཁོར་རེད། དེ་ནང་བཞིན་གྱི་གླ་ཡོད་རླངས་འཁོར་དེ་ཚོ་འགྲོ་བ་ཡིན་ན་ད་མང་པོ་ཅིག་རྒྱ་རིགས་ཆགས་འགྲོ་གི་རེད། ག་རེ་ཟེར་ན་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་ཡོད་དུས་ཙང་ནས་རྒྱ་སྐད་མ་ཤེས་པ་ཡིན་ན་བོད་པ་ཚོ་རྒྱ་སྐད་ཡག་པོ་ཅིག་མ་ཤེས་པའི་རྐྱེན་གྱིས་ལས་ཀ་རག་ཡ་ལ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་ནང་ལ་ལས་ཀ་བྱེད་མཁན་མང་ཆེ་ལྟ་བུ་ཞིག་ས་ཁུལ་དེ་ནས་ཕྱི་ལོགས་ཡང་མིན་ན་སྐམ་ས་ཆེན་པོ་ནས་གནས་སྤོས་བྱེད་པའི་རྒྱ་རིགས་མང་པོ་ཅིག་འདུག་སླེབས་བསྡད་ཡོད་རེད་ཆགས་ཀྱི་ཡོད་ལགས། རྒྱལ་ཐང་དེ་བཞིན་ཡུལ་སྐོར་གྱི་ལྟེ་གནས་སུ་མ་གྱུར་སྔོན། རྒྱལ་ཐང་གཙོས་པའི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་བོད་མི་ཚོའི་འཚོ་རྟེན་གཙོ་བོ་ཞིག་ཤིང་ནགས་གཅོད་འབྲེག་དང་ཤ་མོ་ཚོང་ལས་ལ་བརྟེན་སྲོལ་ཡོད་ཀྱང་། ད་ཆ་ས་ཁུལ་ནས་ཡུལ་སྐོར་སྤྲོ་འཆམ་གྱི་ཡོང་སྒོ་ཤིན་ཏུ་ཆེ་བའི་སྐབས། ས་གནས་བོད་མི་ཚོའི་ཡོང་འབབ་དེ་དེ་སྔའི་འཚོ་རྟེན་གྱི་ཡོང་འབབ་ལས་དམའ་རུ་སོང་སྟེ། བོད་མི་ཚོ་ལ་ཡུལ་སྐོར་སྤྲོ་འཆམ་གྱི་ཁེ་ཕན་ཐོབ་ཀྱི་མེད་པའི་གནས་སྟངས་ཆགས་འདུག་དེ་ཡང་རིག་འཛིན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བར། སྔ་མོ་རྒྱལ་ཐང་གི་ས་གནས་ཀྱི་དཔལ་འབྱོར་ཡོང་ཁུངས་གཙོ་བོ་གཅིག་ཁོང་ཚོ་གི་ཤིང་ནགས་དེ་ཞུ་གི་ཡོད་དུས་ཙང་ནས་ཤིང་བཟོ་ཡག་གི་དེ་འདྲས་ཀྱི་ཡོང་འབབ་ཆེན་པོ་ཆེ་རེད། ཡིན་ནའི་1990ཟེར་བ་ལ་ཁོར་ཡུག་གི་རྐྱེན་བྱས་ནས་ཨ་ནི་དུས་རྒྱུན་ནས་ཆུ་ལོག་སླེབས་བྱས་ནས་ཨ་ནི་མི་4000ཞིག་གྲོངས། ཨ་ནི་ཁང་པ་མང་པོ་ཅིག་ལ་གཏོར་སྐྱོན་ཡོང་དུས་ཙང་ནས་ཨ་ནི་རྒྱ་ནག་གཞུང་གིས་དེའི་དམ་དྲག་ཤུགས་ཆེན་པོ་བྱས་ནས་ཨ་ནི་ཤིང་བཟོ་ཡག་གི་འཚོ་བ་དེ་གི་ཡོང་ཁུངས་དེ་མེད་པ་ཆགས་པ་རེད། དེ་ནས་ནི་རྒྱལ་ཐང་དེ་ཡུན་ནན་ད་ལྟ་ཞིང་ཆེན་ནང་ནས་ཤ་མོའི་ཡོང་ཁུངས་དེ་ཨ་ནི་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་རྒྱལ་ཐང་གི་ཤ་མོ་དེ་སྐད་གྲགས་ཆེན་པོ་ཡོད་པ་ལ་འཛམ་བུ་གླིང་ཕྱོགས་མང་པོ་ཅིག་ལ་ཁོང་ཚོས་ཀྱི་ཁྲོམ་ར་ཡོད་པ། དམིགས་བསལ་གྱི་ཉི་ཧོང་ལ་ཨ་ནི་ཞེ་པོ་ཅིག་བཏང་བསྡད་ཡོད་རེད། ད་དེ་བཏང་བའི་སྐབས་སུ་ལ་ཁོང་ཚོའི་ཡོང་འབབ་དེ་རྒྱ་ནག་གི་སྒོར་མོ་500དང་2000བར་ལ་ཡོད་རེད། ཡིན་ནའི་ད་ཁོང་ཚོ་རྗེས་ལ་རྒྱ་ནག་གཞུང་གིས་དེའི་ཚོང་འགྲེམས་དེ་ལ་རྒྱ་ནག་གིས་སྟངས་འཛིན་ཡག་པོ་མ་བྱས་པའི་ཐད་ནས་ཨ་ནི་ཚོང་འགྲེམས་དེ་མར་ཟགས་པ་རེད། ད་རྒྱ་ནག་བོད་པའི་གི་དེ་ཐོག་ལ་ཁེ་བཟང་དེ་ལེན་ཐུབ་ཡོད་མ་རེད། འདི་མེད་པའི་རྐྱེན་གྱིས་ད་རྒྱལ་ཐང་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་དེ་ཤུགས་ཆེན་པོ་སླེབས་དུས་ཙམ་ད་མང་པོ་ཅིག་ཨ་ནི་ཡུལ་སྐོར་སྤྲོ་འཆམ་ལས་རིགས་སླེབས་པ་ཡིན་ནའི་གི་སོ་སོས་ཀྱི་མ་རྩ་ཤུགས་ཆེན་པོ་ཅིག་སྤུངས་ཐུབ། ཨ་ནི་འདི་ནང་བཞིན་གྱི་རྒྱ་སྐད་ཀྱི་ཅིག་བོད་པ་དེ་ཚོ་ཧ་ཐག་ཆོད་པ་ཅིག་དངོས་གནས་ཕན་ཐོགས་ཡ་ཅིག་མེད་དུས་ཙང་ནི་ལས་ཀ་མང་པོ་ཅིག་རྒྱ་སྐད་མ་ཤེས་པ་ཡིན་ན་ཨ་ནི་རྦད་དེ་ལས་ཀ་རག་གི་མ་རེད། འདི་ཡིན་དུས་ཙང་ནི་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་རེད། ཨ་ནི་ཉེ་འཁོར་གྱི་ས་ཁུལ་ཁག་དང་རྫོང་ཁག་ནས་ཨ་ནི་རྒྱ་རིགས་མང་པོ་ཅིག་གནས་སྤོས་བྱེད་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ལགས། གནས་ཚུལ་ནང་གསལ་བར། རྒྱ་ནག་གཞུང་ནས་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་115་ཙམ་ཡུལ་སྐོར་སྤྲོ་འཆམ་པའི་ས་གནས་སུ་ངོས་འཛིན་བྱས་ཤིང་། 2007་ནས་བཟུང་བོད་ཁུལ་ཡུལ་སྐོར་གྱི་ལས་གཞི་རྒྱ་ཆེར་གཏོང་ཆེད། འཛམ་གླིང་གི་སྣེ་གསུམ་པ་མཉམ་སྤྱོད་ཞེས་དགུན་དུས་བོད་ནང་འགྲུལ་བཞུད་ཞེས་པའི་ལོ་གསར་གྱི་དུས་ཚོད་དང་སྟབས་བསྟུན། དུས་ཡུན་ཟླ་བ་གཅིག་ཙམ་རིང་བོད་རང་སྐྱོང་ལྗོངས་ཁུལ་དུ་ཡུལ་སྐོར་སྤྲོ་འཆམ་པར་དམིགས་བསལ་འགྲིམ་འགྲུལ་དང་མགྲོན་ཁང་སོགས་གོང་ཚད་ཆག་ཡང་གི་ལས་གཞི་སོགས་འགོ་འཛུགས་བྱས་ཡོད་འདུག། བོད་ནང་ཡུལ་སྐོར་སྤྲོ་འཆམ་པ་90%་ལྷག་རྒྱ་ནག་ནང་ཁུལ་གྱི་རྒྱ་རིགས་ཡིན་ཞིང་། དེ་དག་ལ་བོད་ཀྱི་ངོ་སྤྲོད་ལས་དོན་ནང་བོད་ཀྱི་རྒྱལ་ས་ལྷ་སར་སྔར་བོད་ཀྱི་བཙན་པོ་ཆོས་རྒྱལ་སྲོང་བཙན་སྒམ་པོས་ཝུན་ཤང་ཀོང་ཇོ་བཙུན་མོར་བཞེས་པའི་ལོ་རྒྱུས་ཀྱི་གཏམ་བརྗོད་འཁྲབ་སྟོན་བྱས་པ་བརྒྱུད། ལོ་རྒྱུས་ཐོག་མི་རིགས་གཉིས་དབར་གཉེན་སྒྲིག་བྱ་སྲོལ་ཡོད་པ་མ་ཟད། ཝུན་ཤང་ཀོང་ཇོས་བོད་ནང་སྤྱི་ཚོགས་ཀྱི་བདེ་སྡུག་ལ་ཕན་པའི་གསར་གཏོད་ཀྱི་ལས་གཞི་སྣེ་མང་འགོ་འཛུགས་བྱས་ཡོད་ལུགས་སོགས་འཁྱོག་བཤད་ཀྱི་འཁྲབ་སྟོན་དང་ཡིག་ཆ་སོགས་དྲིལ་བསྒྲགས་ཁྱབ་སྤེལ་བྱེད་བཞིན་ཡོད་འདུག། གསན་མཁན་རྣམ་པ་ཚོ། གཤམ་ལ་ཨ་མདོའི་རྐྱེན་བདག་གི་ལེ་ཚན་བསྐྱར་ཟློས་བྱེད་རྒྱུའི་ནང་། ཉེ་བའི་ཆར་བཙོན་གྲོལ་ཐོབ་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་རིའི་གྲོས་ཚོགས་དང་ཨ་རིའི་དབུས་གཞུང་བཅས་ལ་བོད་ཀྱི་རང་དབང་འཐབ་རྩོད་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་ཡོང་བའི་རེ་སྐུལ་གནང་ཡོད་པའི་སྐོར། རྡོ་རྗེ་མཚོ་ལགས་ཀྱིས་སྙན་སྒྲོན་གནང་པ་དེ་བསྐྱར་དུ་གསན་རོགས་གནང་། གཅེས་པའི་གསན་མཁན་རྣམ་པ། ལོ་གསར་བཟང་། ཐོག་མར་ངས་འདིར་ལོ་གསར་བ་འདིའི་ནང་ཁྱེད་རྣམ་པའི་སྐུ་ལ་ན་ཚ་མེད་པ་དང་བསམ་དོན་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལོ་གསར་གྱི་དུས་སྐབས་འདི་དང་བསྟུན། འཇིགས་བྲལ་གློག་བརྙན་ཕབ་སྐྲུན་མཁན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་བོད་མི་སྤྱི་དང་ལྷག་པར་དུ་ཁོང་དང་ལྷན་དུ་དཀའ་སྡུག་མྱངས་མཁན་བཙོན་གྲོགས་རྣམས་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་སོང་། ལོ་གསར་གྱི་སྐབས་འདི་དང་བསྟུན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་བྱས་པའི་གཞིས་བྱེས་བོད་མི་ཡོངས་དང་། ལྷག་པར་དུ་བོད་ཀྱི་ཆབ་སྲིད་བཙོན་པ། ཨ་ནི་ང་ཚོ་ད་སྐྱིད་སྡུག་མཉམ་མྱོང་བྱས་ཡོང་པའི་ཆབ་སྲིད་བཙོན་པ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་གནམ་ལོ་གསར་བ་ན་ཨ་ནི་ཚེ་རིང་ནད་མེད་དང་ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། 2008་ལོར་བོད་ས་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་ཐོག་དྲག་གནོན་གྱིས་བོད་མི་བརྒྱ་ཕྲག་མང་བོ་འཛིན་བཟུང་དང་བཙོན་འཇུག་བྱས་ཡོད་པ་མ་ཟད། 2009་ལོ་ནས་བཟུང་བོད་མི་ཚོས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དམ་དྲག་གི་སྲིད་ཇུས་ཐོག་ངོ་རྒོལ་བསྟུད་མར་བྱས་ཏེ། ད་བར་བོད་མི་150་ལྷག་གིས་རང་སྲོག་བློས་གཏོང་གི་ལས་འགུལ་སྤེལ་ཡོད་པ་དང་། ཁོང་རྣམས་ཀྱི་ནང་མི་དང་འབྲེལ་བའི་མི་སྣ་དག་ལ་དྲང་བདེན་མ་ཡིན་པའི་ཐོག་ནས་བཙོན་འཇུག་ཁྲིམས་ཆད་ལྗིད་མོ་བཅད་པ་བཅས་ལ་བརྟེན་ནས། བོད་ནང་གི་བཙོན་ཁང་ཁག་ཏུ་བོད་མི་ཆབ་སྲིད་བཙོན་པ་ཇེ་མང་དུ་ཕྱིན་ཡོད་ཅིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་2017་ལོའི་སྙན་ཐོའི་ནང་དུ། 2015་ལོར་བོད་མི་འཛིན་བཟུང་བྱས་པའི་གྲངས་ཀ་ཆ་སྙོམས་བྱས་ན་ཟླ་རེར་མི་དགུ་དང་། 2016་ལོར་ཟླ་རེར་མི་གསུམ་ལྷག་འཛིན་བཟུང་བྱས་ཡོད་པ་དང་། ཕྱི་ལོ་1991་ནས་ད་ལྟའི་བར་རྒྱ་ནག་གཞུང་གིས་གང་བྱུང་གིས་བོད་མི་འཇུ་བཟུང་དང་བཀག་ཉར་བྱས་པའི་ཆབ་སྲིད་བཙོན་པའི་གྲངས་འབོར་5000་ལྷག་ཟིན་ཡོད་པ་དང་། དེ་ནི་ལྟེ་གནས་ཁང་དེས་ཤེས་རྟོགས་བྱུང་བའི་གནས་ཚུལ་ཁོ་ན་ཡིན་པས། རྒྱུས་ལོན་མ་བྱུང་བའང་མང་དག་ཅིག་ཡོད་པའི་སྐོར་སོགས་འགྲེལ་བརྗོད་བྱས་འདུག། དོན་གྲུབ་དབང་ཆེན་ལགས་བཙོན་འཇུག་བྱེད་ཡུལ་ཟི་ལིང་གྲོང་ཁྱེར་ནང་གི་བུད་མེད་བཙོན་ཁང་ཞེས་པ་དེའི་ནང་དུའང་བོད་པའི་ཆབ་སྲིད་བཙོན་པ་ཇེ་མང་དུ་ཕྱིན་ཡོད་འདུག། ད་ཐོག་དང་པོ་ང་བུད་མེད་བཙོན་ཁང་སོང་ར། དེ་ན་རྗེས་འཇུག་ད་ཚོ་ངས་ཁྱོད་ད་ཆབ་སྲིད་བཙོན་པ་གསུམ་འདྲ་མ་ཟིག་མ་ཟིག་མེད་གི། ད་དེའི་ནང་གི་ལོ། 2012་ཀྱི་ཕྱི་ཟླ་8་པ་ནང་རེད། ད་དེ་2013་གི་ལོ་འགོ་ཟིག་ད་ཞིག་གི་ད་མང་ཟིག་ཡོང་ད་ད་ར་རེབ་གོང་མཚོ་ལྷོ་བིས་མདོ་ཟིག་ནི་ར། ད་འཇར་མོ་ཆེ་ཤག་ཡོད་ས་གི་ངས་ཤེས་ནས་ཟིག་གི་ད་དེ་ན་ངས་ཁྱོད་ཆབ་སྲིད་བཙོན་པ་ཉུང་གི་14་འདྲ་མ་ཟིག་ནི་རེད། ད་གཞན་དག་རུ་ཁག་ལ་དུ་མོ་ནང་ནས་ཡང་ད་མང་ཟིག་ཡོད་ཀྱི་རེད། ད་དེ་ཙམ་ད་ཞིག་གི་ད་ཅིག་འོ་ལ་དེ་ལྕགས་ཅེ་མང་ཆ་ཡོང་ད་ད་ངས་ན་འོ་ལ་དེ་མང་ཟིག་མེད་གི། བཙོན་ཁང་དང་ན་མང་ཆེ་བ་རྒྱ་ལ་དུ་མོ་ཏག་ཏག་རེད། དོན་གྲུབ་དབང་ཆེན་ལགས་ཀྱིས་2008་ལོར་འཇིགས་བྲལ་ཞེས་པའི་བོད་མིའི་མངོན་འདོད་མཚོན་ཐུབ་པའི་དངོས་བཀོད་གློག་བརྙན་དེ་རྒྱལ་སྤྱིའི་སྟེང་ཡོངས་བསྒྲགས་བྱས་པར། རྒྱ་ནག་གཞུང་གིས་རྒྱལ་ཁམས་མགོ་རྟིང་སློག་རྩིས་ཀྱི་ཉེས་མིང་བཏགས་ནས་ལོ་6་གི་བཙོན་འཇུག་ཁྲིམས་ཆད་བཅད་པ་དང་། ཁོང་གིས་བཙོན་འོག་ཏུ་དཀའ་སྡུག་བརྗོད་ལས་འདས་པ་ཞིག་མྱངས་ཡོད་འདུག། ད་ངས་ཁྱོད་བྱུང་ད་གཅིག་ནང་ནས་ད་ཉི་མ་རྒྱལ་བོ་བྱུང་ད་ལས་ཀ་ཆང་ཆ་གོས་ཟ་ནི་རེད། བྱུང་ངེས་སུ་ལ་དུ་མོ་ཡོད་ནི་མ་རེད། ད་མི་ཚེ་གི་ཅིག་གཟའ་ཉི་མ་སྤེན་པ་དུ་མོ་བྱུང་རྩ་བ་ནས་ཡོད་ནི་མ་རེད། ད་ལོ་སར་གི་དུ་སྐད་ཟེར་གྱི་ན་མ་ཁུ་ཆུ་གི་ཅིག་ད་རྗེ་ཐང་དུ་ཆེན་ཟེར་གྱི་ན་མ་དུ་མོ་ཉི་མ་ཁ་རེ་ཁ་རེ་ཟིག་མ་ཟེར་ཡོད་ནི་མ་རེད། ད་ངས་ཁྱོད་ཚང་མ་བྱུང་ད་ཅིག་མི་རིགས་གི་དོན་དག་སྐྱིད་སྡུག་གཅིག་པ་ན་མོ་རེད། དེ་གི་འདི་ན་ད་ངས་ཁྱོད་ད་ན་ཡིན་ན་ཅིག་ད་སོ་སོ་ཅིག་གང་ཟིག་ན་ལ་ད་ཅིག་ཨེ་ཐུག་ཅིག་གང་ཉི་མ་སྐད་ཅིག་ནས་ཧར་ཚུར་འཇུག་དགོས་ཅི་ལ་ད་རྩ་ནས་དེ་གི་སོང་ར་བར་དྲི་བ་ནས་ད་ཅིག་ཁུར་མ་ཁ་རེ་ཁ་རེ་དུ་མོ་ཁ་བརྡ་གོ་ནི་དུ་མོ་ཏག་ཏག་ད་དེ་ནང་ནས་ལས་ཀ་ད་ཚང་མ་དུས་ཚོད་མང་ལས་དགོས་ནི། དེ་ནང་འདྲ་མོ་ཡིན་ན་ད་ཚང་མ་ཅིག་ཕྱི་ལོགས་ཀྱི་གོམས་སྲོལ་བཟོ་ས་ཟིག་རེད་མོ། རེད། ད་ཞེ་གི་དཀའ་སྡུག་མང་མྱོང་གོ་ནི་ནས་ཡིན་ན་ད་ཅིག་དགུན་ཁ་ཟིག་ན་ཅིག་ང་ཚོ་ཧ་ར་འགྱོ་རྒྱུ་ད་ཚོ་ནན་ལ་འོང་ནི་མ་རེད། ཆུ་ཚོད་7་ཟིག་ཐོག་ནས་འགྱོ་གོ་ནི་རེད། ནང་ཡོང་རྒྱུ་ད་ཚོ་ཆུ་ཚོད་11་10་ཐམ་པ་ད་དེ་མོ་ཡིན་ནི་རེད། ད་མཚན་ཚེ་མཚན་ལས་བྱུང་མཚན་གང་གོ་ལས་ཀྱི་ལོག་ནི་རེད། འཇམ་དབྱངས་ཁོང་གིས་རྒྱ་ནག་གི་བཙོན་ཁང་དུ་བོད་པའི་ཆབ་སྲིད་བཙོན་པ་རྣམས་ལ་དམིགས་བསལ་དམ་དྲག་དང་རྒྱ་རིགས་བཙོན་པ་ཚོ་དང་མི་འདྲ་བར་དབྱེ་འབྱེད་ཤུགས་ཆེར་ཡོད་སྟབས། བོད་མི་བཙོན་པ་ཚོས་དཀའ་ངལ་ཐེ་བ་མང་དག་ཅིག་ལ་གདོང་ལེན་བྱེད་དགོས་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད། ལས་ཀ་ད་ཁུ་ཆོ་འདྲ་མཉམ་ཞིག་ལས་དགོས་ནི་རེད། ད་ཅིག་ཁུ་ཆོ་གཞན་དག་གིས་ཅིག་རྒྱ་ཆོ་གི་བཙོན་པ་ལ་ད་ཆབ་སྲིད་བཙོན་པ་གཉིས་ཀ་བྱུང་གི་ཐོབ་ཐང་བྱུང་འདྲ་མཉམ་བྱུང་ཡོད་ནི་མ་རེད། ཁོ་ཅིག་ལས་ཀ་ལས་ནོ་དེ་གི་འབྲས་བུ་མཐོང་དགོས་ནི་རེད་མོ། ལོ་ཏག་ཟིག་ན་ཇེ་ཉུང་གཏོང་རྒྱུ་ག་ད་འུ་ཆོ་ད་ཆི་མོ་ལས་ན་ད་ཇེ་ཉུང་གཏོང་རྒྱུ་དེ་མ་ཚད་ད་རང་དབང་ད་ཅིག་ཡོད་ནི་མ་རེད། ད་ཡིན་ནའང་ད་ཁོ་ཅིག་དམ་དྲག་ཨེ་དང་ད་མྱི་སུ་ཡ་ཁ་བརྡ་གོ་ན་ཁ་བརྡ་ཆི་ཟིག་གོ་ན་ད་དེ་མོ་མང་བ་ཡང་ནང་ནས་ཡང་ཅིག་ལྟ་རྟོག་ཡིན་ནི་དེ་མོ་བཞག་བཞག་ནི། གཙང་གི་ཨ་ཁུ་རེད། གཙང་གི་ཨ་ཁུ་འདྲ་ཟིག་ན་ད་བཙོན་ཁང་ནང་ནས་ཅིག་ལས་བྱེད་ཆོ་གི་ལ་ཞེ་གི་ཁ་ཆོ་ཟེར་ནི། བཙོན་པ་ཆོ་གི་ལ་ཞེ་གི་འདང་ཆེ་ནི་རེད། ཁུར་གི་དེ་ལ་ད་ལོ་9་གི་ནང་ནས་ལོ་1་མ་ཟིག་ལོངས་ནི་མ། ད་སྤྱིར་བཏང་གི་རྒྱ་གི་བཙོན་པ་ཟིག་ན་ལོ་4་ད་2་ཙམ་ལ་ཐུག་ནི་དེ་མོ་ཟེར་ནི་རེད། ད་ནི་ཡིན་ན་ཁུ་ཆོ་གི་ཅིག་མཐོང་མ་བདེ་བ་འདྲ་མ་ད་ཅིག་དེ་མོ་ཟིག་གི་གཡོག་ན་འོང་ནི་རེད། དོན་གྲུབ་དབང་ཆེན་ལགས་ཀྱིས་བཙོན་ཁང་དུ་བོད་མི་ཆབ་སྲིད་བཙོན་པར་དབྱེ་འབྱེད་ཀྱིས་དཀའ་ངལ་ཆེན་པོར་འཕྲད་བཞིན་པའི་གནས་ཚུལ་སྐོར་བྲིས་པའི་ཡི་གེ་ཞིག་ཕྱི་ཕྱོགས་སུ་གཏོང་ཐབས་བྱས་པ་དེ་བཙོན་ཁང་གི་ཉེན་རྟོག་པའི་ལག་ཏུ་ཤོར་བའི་རྐྱེན་གྱིས། ཁོང་ཉི་མ་84འི་རིང་རྐང་ལག་ཚང་མར་ལྕགས་སྒྲོག་བརྒྱབ་ནས་ལྟོགས་ནས་མི་ཤི་བ་ཙམ་བྱས་ཏེ་གཅིག་པུར་ནག་ཁུང་ནང་བཅུག་སྟེ་སྡུག་བསྔལ་ཚད་མེད་མྱངས་ཡོད་འདུག། གཞན་ཡང་ཁོང་གིས་བོད་པའི་བཙོན་པ་མང་པོ་ཞིག་ལ་ཆབ་སྲིད་ཀྱི་ནག་ཉེས་བཏགས་མེད་པར་སྤྱི་ཚོགས་ཁྲོད་ཟང་ཟིང་བཟོས་ཚུལ་གྱི་ཉེས་མིང་བཏགས་ཡོད་ནའང་། བཙོན་པ་སྤྱི་མཚུངས་ལྟར་མ་ཡིན་པར་དམིགས་བསལ་བཀག་སྡོམ་དང་སྟངས་འཛིན་ནན་མོ་བྱེད་བཞིན་ཡོད་འདུག། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལོ་6་གི་བཙོན་འཇུག་ཉེས་ཆད་ཚང་ནས་2014་ལོར་བཙོན་གྲོལ་ཐོབ་ཡོད་ཀྱང་། ཁོང་མུ་མཐུད་རྒྱ་ནག་གཞུང་གི་སྟངས་འཛིན་ནན་མོའི་འོག་བཞུགས་དགོས་བྱུང་ཡོད་པ་དང་། ཉེ་སྔོན་2017་ལོའི་ལོ་མཇུག་ཏུ་ཁོང་གིས་ཉེན་ཁ་དང་དཀའ་ངལ་མང་དག་ཅིག་ལ་གདོང་ལེན་གྱིས་ཨ་རིའི་ནུབ་ཕྱོགས་ཁ་ལི་ཧྥོར་ཉི་ཡའི་ནང་ཕེབས་འབྱོར་གྱིས་ནང་མི་ལྷན་འཛོམས་བྱུང་ཡོད་ཅིང་། ཕྱི་ཟླ་2་པའི་ཚེས་9་ཉིན་ཐོག་མར་འདི་ག་རྒྱལ་ས་ཝ་ཤིན་ཏན་དུ་ཕེབས་ནས་ཕྱི་ཚེས་15་བར་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་ཕྱི་སྲིད་ལྷན་ཁང་གི་འབྲེལ་ཡོད་མི་སྣ་སོགས་ལ་མཇལ་འཕྲད་བྱས་པའི་སྐབས་སུ། བོད་མིའི་དཀའ་སྡུག་སྐོར་ངོ་སྤྲོད་བྱས་ཡོད་པ་མ་ཟད། ཕྱི་ཚེས་14་ཉིན་གྲོས་ཚོགས་གོང་མའི་ནང་བོད་ཀྱི་གནས་སྟངས་སྐོར་གྱི་ཉན་ཞིབ་ཚོགས་འདུའི་ཐོག་དོན་གྲུབ་དབང་ཆེན་ལགས་ཀྱིས་ཉམས་སུ་མྱངས་པའི་རྒྱ་ནག་གི་བཙན་གནོན་དང་གཡོ་སྒྱུའི་བྱེད་ཐབས། དབྱེ་འབྱེད་དང་དྲང་བདེན་མ་ཡིན་པའི་བྱ་སྤྱོད་ཁག་ཞུ་སྦྱོར་བྱས་ཡོད་པ་རེད། ཚོགས་འདུ་དེ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཚོགས་ཆུང་གིས་སྐོང་ཚོགས་བྱས་པ་ཞིག་ཡིན་ཞིང་། ཚོགས་གཙོ་སྐུ་ཞབས་མའི་ཁོ་རུ་བི་ཨོ་དང་ཁོང་གི་ཕྱག་རོགས་ཁི་རིས་སི་མིཐ་རྣམ་གཉིས་ནས་ལྷན་ཚོགས་དེར་གཙོ་སྐྱོང་གནང་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་ཀྱིས་ད་ཐེངས་འདི་ག་ཨ་རིའི་རྒྱལ་ས་རུ་ལྷན་ཚོགས་རིམ་པའི་ཐོག་སྔོན་མ་ཁོང་ལ་ཁྲིམས་ཐག་གཅོད་སྐབས་ཁྲིམས་རྩོད་པ་བཙལ་བཅུག་མེད་པ་དང་། བཙོན་ཁང་དུ་རྒྱ་ནག་གི་འབྲེལ་ཡོད་མི་སྣས་ཁོང་གིས་བཟོས་པའི་འཇིགས་བྲལ་གློག་བརྙན་དེ་བཙན་བྱོལ་ཁྲོད་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཁོང་གི་ནང་མིར་ཉེན་ཁ་བཟོ་རྒྱུའི་འཇིགས་སྐུལ་བྱས་པའི་རྐྱེན་གྱིས་མི་བཟོ་ཐབས་མེད་བྱུང་བ་ཞིག་ཡིན་ཚུལ་བཤད་པ་ཡིན་ན། ཉེས་པ་ཆག་ཡང་གཏོང་རྒྱུ་ཡིན་ལུགས་བཤད་ཡོད་པ་སོགས། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་གྱི་སྲིད་ཇུས་ལག་བསྟར་བྱེད་པའི་ཞོར་དུ། གཡོ་སྒྱུ་དང་རྫུན། བསླུ་བྲིད་སོགས་ཀྱི་བྱ་སྤྱོད་སྣ་མང་སྤེལ་བཞིན་ཡོད་པའི་སྐོར་སོགས་ཐེར་འདོན་བྱས་ཡོད་པ་རེད། ཅི་ནན་སི་པུ་ལུ་སི་ནི་ད་ཁ་བརྡ་ཡི་ཆོས་བྱུང་དུས་ཚོད་ཚ་ཟིག་རག་ད་མོ་དེ་ངའི་བཙོན་ཁང་ནང་གི་གཞུང་གི་ད་མི་སྤྱོད་དང་དུ་ལ་ད་མོ་ཚང་མ་ཤེས་ཀྱི་ད་ཚོ་ད་མི་གི་ཞིག་གི་ཉིན་མ་ནི་མ་ར་ཉིད་བྱུང་ད་མོ་ཞིག་གི་ཅིག་ཧ་ཅང་གི་ད་ཅིག་སེམས་སྐྱོ་འདྲ་མོ་ཡོང་གོ་གི། ད་དེ་ད་ངས་ད་ཚང་མ་ད་ཤེས་ཡོད། ང་རང་གི་ཤོག་ཉོ་སྟངས་ལ་ད་ལྷག་པར་དུ་ཅིག་འོག་གི་ནང་གི་ད་ཆེ་ཆེ་གཏོང་པ་མང་ཟིག་རེད་ཟེར། ད་ཅིག་ལོ་ཆ་ཚིག་ག་བཙོན་ཁང་ནང་ནས་ཟེར་ནོ་ཆོག་གི་མ་རེད། ད་ཁིར་གི་བྱུང་གི་ད་མི་ཚེ་ད་ཧ་ལམ་ཅིག་ན་ཡིན་ན་ད་ཅིག་འདི་ན་མེད་ནས་ཟིག་ལོག་ཟ་ནི་རེད། ལྷག་པར་དུ་ཅིག་རྒྱ་གི་ཅིག་ད་བར་འདྲ་ཟིག་ན་ད་ཅིག་ནན་ཀྲང་ལྟར་དགོས་རེད། ད་དེ་མོ་གི་ཡོད་རྒྱུ་གྲྭ་ཚང་མང་ཟིག་ཁྲིད་གོ་ནི་རེད། སྒོར་མོ་ཡོད་རྒྱུ་ད་ཅིག་དེ་མོ་ད་ཆབ་སྲིད་བཙོན་པ་ཟིག་ན་ད་དེ་གི་གཞུང་གི་ཐོབ་ཐང་དེ་བྱུང་ཡོད་ནི་མ་རེད། ཆབ་སྲིད་བཙོན་པ་མ་ཟད་ཆབ་སྲིད་བཙོན་པ་གི་ནང་མིར་ག་ལ་ད་དེ་ཚང་མ་ཐོབ་ཐང་བྱུང་ནི་རེད། མཐར་དོན་གྲུབ་དབང་ཆེན་ལགས་ཀྱིས་ཁོང་གིས་ནུས་ཤུགས་གང་ཡོད་བཏོན་ནས་བོད་མིའི་དཀའ་སྡུག་དག་མུ་མཐུད་འཛམ་གླིང་སྟེང་ཁྱབ་བསྒྲགས་བྱ་རྒྱུ་ཡིན་ཞེས་གསུངས་སོང་། མ་འོངས་པ་ན་ངས་ད་འཇིགས་བྲལ་གློག་བརྙན་ནང་གི་ད་དཔའ་བོ་དཔའ་མོ་ཚོ་གི་ལྷག་བསམ་དང་སྙིང་སྟོབས་དེ་ཁྱེར་ནས་ད་འཛམ་གླིང་ཡོངས་ལ་བོད་ནང་གི་ཡ་མེད་པའི་གནས་སྟངས་དེ་མུ་མཐུད་དུ་བྱུང་གི་ད་ཅིག་དྲིལ་བསྒྲགས་བྱེད་གི་དེ་ང་ད་འདོད་པ་ཧ་ཅང་གི་ཤུགས་ཆེན་པོ་ཡོད། ང་དང་མཉམ་པའི་སྐྱིད་སྡུག་མཉམ་མྱོང་བྱེད་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམ་པ། ངས་ནམ་ཡང་ཁྱེད་ཚོ་བརྗེད་ཁོ་མེད། ང་ནམ་ཡང་ཁྱེད་ཚོ་གི་ཚབ་བྱས་ནས་བོད་ཀྱི་ཆབ་སྲིད་བཙོན་པ་གི་དཀའ་སྡུག་དང་བོད་ནང་གི་ཡ་ང་བའི་གནས་སྟངས་དེ་ཚོ་ངས་མུ་མཐུད་དུ་འཛམ་གླིང་ཡོངས་ལ་ག་དུས་ཡིན་ན་དྲིལ་བསྒྲགས་བྱེད་ཐུབ་པ་དེ་ངས་གང་འཇོན་འཇོན་དང་གང་ཐུབ་ཐུབ་ཀྱིས་བྱེད་ངེས་ཡིན། གསན་མཁན་རྣམ་པ། ཐེངས་འདིའི་ཆེད་སྒྲིག་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལས་རིམ་ཁག་མཇུག་སྒྲིལ་མ་ཞུས་གོང་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་རྒྱ་ནག་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་གནང་རྒྱུའི་རེ་བ་གནང་གི་ཡོད་པ། གསར་འགྱུར་བརྒྱུད་ལམ་གྱི་བཅར་འདྲིར་ལན་འདེབས་གནང་བའི་སྐབས་གསུངས་ཡོད་འདུག་རྒྱ་གར་གྱི་IANS་གསར་འགྱུར་བརྒྱུད་ལམ་གྱི་བཅར་འདྲི་གནང་བའི་སྐབས་སྲིད་སྐྱོང་མཆོག་ནས་འདས་པའི་ལོ་ངོ་6་ལྷག་ཙམ་རིང་རྒྱ་གར་དང་ཡོ་རོབ། ཨ་རི་སོགས་བོད་མི་གནས་ཡུལ་ས་གནས་མང་པོའི་ནང་ལ་ཕེབས་ཏེ་ཤེས་རྟོགས་བྱུང་བའི་ནང་། ང་ཚོའི་གཞི་རྩའི་དམིགས་ཡུལ་གཙོ་བོ་ཞིག་ནི་བོད་མི་གཞོན་སྐྱེས་ཚོར་སློབ་གསོའི་ཆུ་ཚད་ཆེ་རུ་བཏང་ནས། མི་རབས་རྗེས་མ་ཚོར་ཕྱོགས་ཚང་མ་ནས་རྨང་གཞི་བཟང་པོ་ཞིག་འདིང་རྒྱུ་དེ་ཡིན་པ་གསུངས་འདུག། དེང་སྐབས་སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་འཆར་ཅན་ཚོགས་འདུ་ཐེངས་37་པ་དེ་ཚོགས་འགོ་ཚུགས་ཡོད་པའི་སྐབས་དེར། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པ། འགྲོ་བ་མིའི་ལྟ་ཞིབ་ཚོགས་པ་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅུ་གྲངས་ཤིག་གིས་མཉམ་འབྲེལ་ཐོག་འཕྲིན་ཡིག་ཞིག་ཕུལ་ནས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་མི་སྣར་གནོད་འཚེ་ཕོག་པའི་གྱོད་དོན་ཏེ། རྒྱ་ནག་གི་བཙོན་དུ་གྲོངས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞའོ་བཟང་བཙོན་དུ་བཅུག་པ་དང་། དེ་བཞིན་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བཀག་ཉར་བྱས་པ་སོགས་ཀྱི་ཆེད་དུ་འགྲོ་བ་མིའི་ཐོབ་ཐང་གི་འཕྲིན་ཡིག་ཞིག་ཕུལ་བའི་ནང་བཀོད་བཞག། ཨ་རིའི་ནང་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་ལྷག་ཙམ་མཉམ་རུབ་ཐོག་ནས་ཨ་རིའི་གྲོས་ཚོགས་སུ་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་ཡོད་པ་དང་། སྤྱི་ཚེས་4་ནས་6་བར་གྲོས་ཚོགས་སུ་བཅར་ཏེ་གྲོས་ཚོགས་འཐུས་མི་ཚོར་གནད་དོན་གལ་འགངས་ཆེ་བ་གསུམ་ཞུ་དོན་འཁོད་པའི་ནང་། བོད་ནང་གི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་གཏོང་རྒྱུར་རོགས་རམ་དང་། དེ་བཞིན་ཨ་རིའི་མི་སེར་དང་གསར་འགོད་པ་གཞུང་འབྲེལ་དཔོན་རིགས་སོགས་བོད་ནང་གཏོང་རྒྱུར་རྒྱ་ནག་གཞུང་ལ་སྐུལ་མ་གནང་རྒྱུ་དང་། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གྱི་གནས་སྟངས་ལ་འགྱུར་ལྡོག་གཏོང་དགོས་པ་སོགས་ཀྱི་ཞུ་སྐུལ་འབྲུ་དོན་འཁོད་ཡོད་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཏོ་ནི་ཡོ་གྷ་ཏེ་རེས་ཡིས་རྒྱལ་སྤྱིའི་ཐོག་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུར་འབད་བརྩོན་བྱ་དགོས་པར་སྐུལ་མ་བཏང་ཡོད་པ་དང་། ལོ་ངོ་བཅུ་ཕྲག་རིང་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་ཁག་གིས་དམག་དཔུང་གི་གཟབ་ནན་བྱ་དགོས་པའི་ཚུར་སྣང་ལན་འདེབས་ཀྱང་གནང་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་ཤིན་ཅང་ནང་གི་དོགས་ཡོད་འཛིན་བཟུང་བྱེད་ཐབས་ཀྱི་ཆེད་དུ་དམིགས་ནས། སྲང་ལམ་དུ་བཙུགས་པའི་པར་ཆས་ནས་མི་སོ་སོའི་གཟུགས་པོའི་གནས་སྟངས་དང་དངུལ་ཁང་གི་སྔོན་རྩིས་སོགས་སྒེར་གྱི་གནས་ཚུལ་ཆ་ཚང་བ་ཤེས་རྟོགས་ཐུབ་པའི་འཕྲུལ་རིག་བེད་སྤྱོད་གཏོང་གི་ཡོད་པའི་སྐོར། སྤྱི་ཚེས་27་ཉིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་སྐྱོན་བརྗོད་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་ཕྱི་འབྲེལ་ཁང་གིས་ལྷོ་ཀོ་རི་ཡར་བཅའ་སྡོད་རྒྱ་ནག་གི་གཞུང་ཚབ་པ་སྐད་བཏང་ནས། སྤྱི་ཚེས་27་ཉིན་རྒྱ་ནག་གི་མཁའ་དམག་གནམ་གྲུ་ལྷོ་ཀོ་རི་ཡའི་བར་སྣང་ཁྱབ་ཁོངས་ནང་འཕུར་སྐྱོད་བྱས་པ་དེར་བློ་ཕམ་ཡོད་པ་མ་ཟད། རྗེས་མར་བྱ་སྤྱོད་དེ་རིགས་མཚམས་འཇོག་བྱ་དགོས་པའི་འབོད་སྐུལ་བཏང་ཡོད་པ་དང་། ལྷོ་ཀོ་རི་ཡའི་རྒྱལ་སྲུང་ཁང་གིས་དེའི་དགོང་མོར་ཡུལ་དེའི་རྒྱ་མིའི་གཞུང་ཚབ་ཁང་གི་དམག་དཔོན་གསུམ་ལ་ཛ་དྲག་ཆེ་བའི་རྒོལ་གཏམ་ཡང་བཏང་ཡོད་པའི་གནས་ཚུལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་སྐལ་བཟང་གཡུ་སྒྲོན་ལགས། སྐལ་བཟང་ལྷ་མོ་ལགས་དང་འཕྲིན་ཐུང་ཕྱག་རོགས་གནང་མཁན་ཇོ་རི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་འཆི་མེད་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། is Radio Free Asia, Vietnamese service.